དེས་ན་སྒོམ་བྱུང་གི་ཤེས་རབ་སྐྱེས་ན་རྒྱ་གར་གྱི་གྲུབ་ཐོབ་ལྟར། རྒྱ་གར་གྱི་གྲུབ་ཐོབ་ལྟར། འཆད་པ་དང་རྩོམ་པ་དང་རྩོད་པ་ལ་འཁྲུལ་བ་མི་འབྱུང་ཞེས་པ་སྟེ། ད་དེས་ན་ཟེར་ཏེ། དེ་ནས་ཐོས་བསམ་ཡག་པོ་མངོན་དུ་བྱེད་ཐུབ་པ་ཡིན་ན། ཨ་ནི་འབྲས་བུ་སྒོམ་བྱུང་གི་ཤེས་རབ་མ་ནོར་བ་སྤུས་དག་པོ་ཡག་པོ་ཅིག་ཡོང་ཟེར་ནས་གོང་དུ་བཤད་ཟིན་པ་རྒྱུ་མཚན་དེས་ན་ཟེར་བ། ད་དེས་ན་ལབ་པའི་རྒྱུ་མཚན་འདྲ་པོ་དེ། དེ་ནས་ཐོས་བསམ་ཡག་པོ་བྱས། རྒྱུ་ཐོས་བསམ་ཡག་པོ་བྱས་པ་ཡིན་ན། འབྲས་བུ་སྒོམ་བྱུང་གི་ཤེས་རབ་ཡག་པོ་སྐྱེ་གི་རེད་ཟེར་ནས་བཤད་ཟིན་པ་རེད། བཤད་ཟིན་པའི་རྒྱུ་མཚན་དེས་ན། ཨ་ནི་རང་ལ་སྒོམ་བྱུང་གི་ཤེས་རབ་སྐྱེས་ན་དེ། རང་ལ་ཡིན་ནའི་རེད། གཞན་ལ་ཡིན་ནའི་རེད། གང་ལྟར་ལྟ་བ་རྟོགས་པའི་སྒོམ་བྱུང་གི་ཤེས་རབ་ཡག་པོ་ཅིག་རང་ལ་ཡོད་པ་ཡིན་ན་ཟེར་བ་རེད། ད་སྒོམ་བྱུང་གི་ཤེས་རབ་ཟེར་དེ་འདི་རེད། བསམ་པས་ཐག་བཅད་པའི་དོན་དག་དེ། བསམ་བྱུང་གི་ཤེས་རབ་ཀྱིས། བསམ་བྱུང་གི་ཤེས་རབ་ཀྱིས་ཐག་བཅད་པའི་དོན་དག་དེ། ཨ་ནི་ཡང་ཡང་སྒོམ་འགྲོ་དུས་སྐབས་ལ། ཐ་མ་ཐ་མ་དོན་དག་ཅིག་ཧ་གོ་བའི་སེམས་ཅིག་ཡོང་དགོས་རེད། འདི་ལ་སྒོམ་བྱུང་གི་ཤེས་རབ་ཟེར་དགོས་རེད། བྱས་ཙང་། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེས་ན་ཟེར། རང་ལ་ཡིན་ནའི་རེད། གཞན་ལ་ཡིན་ནའི་རེད། གང་ལྟར་ལྟ་བ་རྟོགས་པའི་སྒོམ་བྱུང་གི་ཤེས་རབ་ཡག་པོ་ཅིག་ཡོད་པ་ཡིན་ན་ཟེར་དགོས་རེད། དེ་ནས་རྒྱ་གར་གྱི་གྲུབ་ཐོབ་ནང་བཞིན། གཞན་ལ་ཆོས་འཆད་ན་ཡང་ཆོས་མ་ནོར་བ་བཤད་ཐུབ་པ། བསྟན་བཅོས་ཅིག་རྩོམ་པ་ཡིན་ན་ཡང་། ཚིག་དོན་མ་ནོར་བ་རྩོམ་ཐུབ་པ། རྩོད་པ་ལ་འཁྲུལ་བ་མི་འབྱུང་ཟེར་ན། གཞན་ལ་རྩོད་པ་བརྒྱབ་པ་ཡིན་ན་ཡང་། ཚིག་དོན་མ་འཁྲུལ་བའི་རྩོད་པ་བརྒྱབ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་འཁྲུལ་བ་མི་འབྱུང་ཟེར་དེ། འཆད་པ་ལ་སྦྱར། རྩོམ་པ་ལ་སྦྱར། རྩོད་པ་ལ་སྦྱར། འཆད་པ་ལ་འཁྲུལ་བ་མི་འབྱུང་། རྩོམ་པ་ལ་འཁྲུལ་བ་མི་འབྱུང་། རྩོད་པ་ལ་འཁྲུལ་བ་མི་འབྱུང་ཟེར་བ་རེད། དཔེ་དེ་རྒྱ་གར་གྱི་གྲུབ་ཐོབ་བཞག་པ་རེད། རྒྱ་གར་གྱི་གྲུབ་ཐོབ་དེ་ཚོ་སེམས་ལ་སྒོམ་བྱུང་གི་ཤེས་རབ་ཡག་པོ་ཡོད་པ་ཡིན་དུས། ཨ་ནི་ཁོ་ཚོ་གིས་ཆོས་བཤད་ན་ཡང་མ་ནོར་བ་ཅིག་བཤད་ཐུབ་ཀྱི་ཡོད་རེད། བསྟན་བཅོས་རྩོམ་ན་ཡང་མ་ནོར་བ་ཅིག་རྩོམ་ཐུབ་ཀྱི་ཡོད་རེད། རྩོད་པ་བརྒྱབ་ན་ཡང་དེ་ནི་ཚིག་དོན་མ་ནོར་བའི་རྩོད་པ་བརྒྱབ་ནས། དེ་ནི་གཞན་ཕམ་ནས་བསྟན་པ་འཛིན་དུ་བཅུག་ཐུབ་པའི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། འོ་དེ་འདྲ་རེད་ཟེར་བ་རེད། བྱས་ཙང་དེ་གྲུབ་ཐོབ་དེ་དཔེ་བཞག་པ་རེད། བྱས་དེ་ནས་དེས་ན་སྒོམ་བྱུང་གི་ཤེས་རབ་སྐྱེས་ན། འཆད་པ་དང་རྩོམ་པ་དང་རྩོད་པ་ལ་འཁྲུལ་བ་མི་འབྱུང་། རྒྱ་གར་གྱི་གྲུབ་ཐོབ་ལྟར་ཟེར་འགྲོ་ན་ཡང་འགྲིག་ས་རེད། བྱས་ཙང་དེ་ཡིན་དུས་ད་དེས་ན་ཟེར་དེ་ཚིག་དེ་གནད་ཆེན་པོ་རེད། ཨ་ནི་ཐོས་བསམ་ཡག་པོ་སྔོན་དུ་སོང་བ་ཡིན་ན། འབྲས་བུ་སྒོམ་བྱུང་གི་ཤེས་རབ་ཡག་པོ་སྐྱེས་པ་རྒྱུ་མཚན་དེས་ན། ཨ་ནི་སྒོམ་བྱུང་གི་ཤེས་རབ་སྐྱེས་ན་སྟེ། དེ་ནི་རང་གཞན་སུ་ཡིན་ནའི་རེད། སེམས་ལ་སྒོམ་བྱུང་གི་ཤེས་རབ་ཡག་པོ་ཅིག་ཡོད་པ་ཡིན་ན། གཞན་ལ་ཆོས་བཤད་ན་ཡང་འཁྲུལ་བ་མི་འབྱུང་སྟེ་མ་ནོར་བ་བཤད་ཐུབ་པ། དེ་ནས་བསྟན་བཅོས་ཅིག་རྩོམ་པ་ཡིན་ན་ཡང་འཁྲུལ་བ་མི་འབྱུང་བ་སྟེ་ཚིག་དོན་མ་ནོར་བའི་བསྟན་བཅོས་རྩོམ་ཐུབ་པ། དེ་ནས་རྩོད་པ་ཅིག་བརྒྱབ་པ་ཡིན་ན་ཡང་རྩོད་པ་ལ་འཁྲུལ་བ་མི་འབྱུང་ཟེར་ན། ཚིག་དོན་མ་ནོར་བའི་རྩོད་པ་བརྒྱབ། དེ་ནས་བསྟན་པ་ལ་ཕན་ཐོགས་པའི་གྲུབ་འབྲས་ཐོན་པ་ཡོང་གི་རེད་ཟེར་བ་རེད། དཔེར་ན་རྒྱ་གར་གྱི་གྲུབ་ཐོབ་དེ་ཚོའི་སེམས་ལ་སྒོམ་བྱུང་གི་ཤེས་རབ་ཡག་པོ་ཡོད་པ་ཡིན་དུས། བསྟན་བཅོས་རྩོམ་ན་ཡང་བསྟན་བཅོས་མཚན་ལྡན་རྩོམ་ཐུབ་པ། དེ་ནས་གཞན་ལ་ཆོས་བཤད་ན་ཡང་མཚན་ལྡན་བཤད་ཐུབ་པ། རྩོད་པ་བརྒྱབ་ན་ཡང་དེ་ནས་རྩོད་པ་མཚན་ལྡན་བརྒྱབ་ཐུབ་པ་དེ་འདྲ་ཡོང་གི་རེད་ཟེར་བ་རེད། ད་འདི་རྒྱ་གར་གྱི་ལོ་རྒྱུས་འདྲ་བོ་རེད། ད་དེང་སང་གི་དུས་ན་ཟེར་ན་ད་ཆོས་རྗེ་ས་པཎ་བཞུགས་པའི་སྐུ་དུས་རེད། དེང་སང་གི་དུས་ན་བོད་གངས་ཅན་ལྗོངས་སུ་འདི་འདྲ་ལབ་ཀྱིན་འདུག་སྒོམ་བྱུང་གི་ཤེས་རབ་ཡོད་ཟེར་བ་གང་ཟག་ཟེར་ན། ངའི་སེམས་ལ་སྒོམ་བྱུང་གི་ཤེས་རབ་ཡག་པོ་ཡོད་ཟེར་མཁན་གྱི་བོད་པ་དེ་འདྲས་མཐོང་ཟེར་ན། བོད་པ་མང་པོ་ཁོང་གིས་མཐོང་སོང་། བོད་པ་ཁ་ཤས་ཁ་ཤས་མཐོང་སོང་གསུངས་པ་རེད། མོད་ཟེར་དེ་ཡིན་ན་ཡིན་ཞེས་པའི་དོན་དག་རེད། དེ་ཟེར་དུས་དེང་སང་གི་དུས་ན་སྒོམ་བྱུང་གི་ཤེས་རབ་ཡོད་ཟེར་བའི་གང་ཟག་འགའ་རེ་མཐོང་བར་དུ་མཚམས་བཅད། ཨ་ནི་ཆོས་རྗེ་ས་པཎ་ཞལ་བཞུགས་པའི་སྐབས་སུ་བོད་ནང་ལ་དེ་ནས་སེམས་ལ་སྒོམ་བྱུང་གི་ཤེས་རབ་ཡོད་ཟེར་མཁན་གྱི་བོད་པ་ཨ་ནི་མང་པོ་ ཁོང་གིས་གཟིགས་སོང་གསུངས་པ་རེད། མོད་དེ་ཡིན་ན་ཡང་། སྒོམ་བྱུང་ཤེས་རབ་ཡོད་པའི་རྟགས་འདྲ་པོ་དེ་ཡག་པོ་མི་འདུག་གསུངས་པ་རེད། སེམས་ལ་སྒོམ་བྱུང་ཤེས་རབ་ཡོད་ན། དེ་ནི་འཆད་རྩོད་རྩོམ་གསུམ་བྱེད་དུས། རྟགས་ཡག་པོ་ཅིག་མཚོན་དགོས་ཀྱི་རེད་དེ་རྟགས་ཡག་པོ་ཡོང་གི་མི་འདུག་ཟེར་བ་རེད། ལབ་ད་དཔེར་ན། ལ་སྟེང་ལ་དུ་བ་ཡོད་པ་ཡིན་ན་ལ་རྒྱབ་ལ་མེ་ཡོད་པའི་རྟགས་འདྲ་པོ་ཅིག་རེད་བསྡད་པ་རེད། ཨ་ནི་སེམས་ལ་སྒོམ་བྱུང་གི་ཤེས་རབ་ཡག་པོ་ཡོད་པ་ཡིན་ན། དེའི་རྟགས་འདྲ་པོ་དེ་འཆད་རྩོད་རྩོམ་གསུམ་ག་འདྲ་ཅིག་བྱས་པ་ཡིན་ན་ཡང་མཚན་ལྡན་སྤུས་དག་པོ་མ་ནོར་བ་ཅིག་དགོས་ཀྱི་ཡོད་རེད་དེ། ང་ལ་སྒོམ་བྱུང་ཤེས་རབ་ཡོད་ལབ་དུས་ལབ་ན་ཡང་། བཤད་དུས་ནོར་ཀྱོག་རྩོམ་དུས་ནོར་ཀྱོག་རྩོད་དུས་ནོར་ཀྱོག་དེ་འདྲས་རྩོད་ཀྱི་འདུག་ད་དེ་གད་མོ་སློང་ཡས་འདྲ་བོ་རེད་ཤག་ཟེར་བ་རེད། ཨ་ནི་བྱས་ཙང་དེ་རེད། ད་དེ་ལ་གད་མོ་ཟེར་དེ་འོག་ལ་ཡོང་གི་འདུག་ཚང་མ་ལ་སྦྱར་ཡས་རེད། ང་ལ་སྒོམ་བྱུང་གི་ཤེས་རབ་ཡོད་ལབ་ནས་ཆོས་བཤད་དུས་ནོར་ཀྱོག་བཤད་ཀྱི་འདུག་འདི། དེ་ནས་གད་མོ་ཤོར་ཡས་ཀྱི་ཆོས་རང་རེད་ཟེར་བ་རེད། དེ་ནས་ང་ལ་སྒོམ་བྱུང་གི་ཤེས་རབ་ཡོད་ལབ་ཅིང་བསྟན་བཅོས་རྩོམ་དུས་ནོར་ཀྱོག་ཅིག་རྩོམ་གྱི་འདུག་དེ་ཡང་ཨ་ནི་གད་མོ་ཤོར་ཡས་ཀྱི་བསྟན་བཅོས་རྩོམ་པ་རེད་ཤག་ཟེར་བ་རེད། དེ་ནས་ང་ལ་སྒོམ་བྱུང་གི་ཤེས་རབ་ཡོད་ཞེས་ལབ་ནས་རྩོད་པ་ནོར་ཀྱོག་རྒྱག་གི་འདུག་དེ་ཡང་དེ་ནས་གད་མོ་ཤོར་ཡས་ཀྱི་རྩོད་པ་རེད་འདུག་ཟེར་ལབ་ཀྱི་ཡོད་རེད། ད་འདི་མཐའ་མ་ག་རེ་བྱས་པ་རེད་ཟེར་ན་སྒོམ་བྱུང་ཤེས་རབ་མེད་པའི་རྟགས་རེད་འདུག་བོད་ལ་དེ་ནས་བོད་ལ་བསྟན་བཅོས་ནོར་བ་དཔེ་མི་སྲིད་མང་པོ་བྱུང་བ་རེད། དེ་ནས་ཆོས་བཤད་དུས་ཡང་ནོར་བ་མང་པོ་ཡོད་རེད། བསྟན་བཅོས་རྩོམ་དུས་ཡང་ནོར་བ་མང་པོ་ཡོད་རེད། རྩོད་པ་ད་བོད་པ་རྩ་ལ་རྒྱབ་ཤེས་ཀྱི་ཡོད་མ་རེད། བྱས་ན་སྒོམ་བྱུང་ཤེས་རབ་མེད་པའི་རྟགས་རེད་ཟེར་གྱི་རེད། འོ་དེ་འདྲ་འདི་རེད། དེ་ནས་དེང་སང་གི་དུས་ན་སྒོམ་བྱུང་གི་ཤེས་རབ་ཡོད་ཟེར་བའི་གང་ཟག་འགའ་རེ་མཐོང་ཟེར་ཏེ་ད་གཅིག་བྱས། དེང་སང་གི་དུས་ན་སྒོམ་བྱུང་གི་ཤེས་རབ་ཡོད་ཟེར་བའི་གང་ཟག་འགའ་རེ་མཐོང་སྟེ། ཆོས་རྗེ་ས་སྐྱ་པཎྜི་ཏ་བོད་ལ་བཞུགས་པའི་སྐབས་སུ། ཨ་ནི་བོད་ལ་སྒོམ་བྱུང་གི་ཤེས་རབ་ཡོད་ཟེར་མཁན་བོད་པ་མང་པོ་ཁོང་གིས་གཟིགས་སོང་ཟེར་བ་རེད། མོད་དེ་ཡིན་ན་ཡང་། དེ་ནི་ལབ་ད་ལབ་ཀྱི་འདུག་སྟེ། བྱེད་སྟངས་ལ་བལྟས་པ་ཡིན་ན། བསྟན་བཅོས་རྩོམ་སྟངས་ལ་བལྟས་པ་ཡིན་ནའི་རེད། ཆོས་བཤད་སྟངས་ལ་བལྟས་པ་ཡིན་ནའི་རེད། རྩོད་པ་རྒྱབ་སྟངས་ལ་བལྟས་པ་ཡིན་ན་སྒོམ་བྱུང་ཤེས་རབ་ཡོད་པ་འདྲ་བོ་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཨ་ནི་ཁ་ནས་ང་ལ་སྒོམ་བྱུང་གི་ཤེས་རབ་ཡོད་ཞེས་ལབ་བཞིན་དུ། གཞན་ལ་ཆོས་འཆད་པའི་ཚེ་ལུང་རིགས་དང་འགལ་བ་ཟེར་ན། ལུང་དང་མ་མཐུན་རིགས་པ་དང་མ་མཐུན་པའི་མ་མཐུན་པ་ཁོ་ན་སང་རྐྱང་རྐྱང་གཞན་ལ་འཆད་ཀྱི་འདུག་ཟེར། འགལ་བ་ཟེར་ཏེ་གཉིས་ཀ་ལ་བྱས། ལུང་དང་འགལ་བ་རིགས་པ་དང་འགལ་བ་རེད། འགལ་བ་ཟེར་ན་མི་མཐུན་པ། ཨ་ནི་ང་ལ་སྒོམ་བྱུང་གི་ཤེས་རབ་ཡོད་ཁ་ནས་ལབ་ནས་གཞན་ལ་ཨ་ནི་ཆོས་བཤད་དུས་སྒང་ལ། དེ་ནི་ལུང་དང་མ་མཐུན་པའི་ཆོས་རྐྱང་རྐྱང་བཤད་ཀྱི་འདུག་རིགས་པ་དང་མ་མཐུན་པའི་ཆོས་རྐྱང་རྐྱང་བཤད་ཀྱི་འདུག་ཟེར་བ། དེ་བཤད་ན་ནང་ལ་སེམས་ནང་ལ་སྒོམ་བྱུང་ཤེས་རབ་མེད་པའི་རྟགས་རེད་ཟེར་བ་རེད། ཨ་ནི་རྩོམ་པའི་ཚིག་ཀྱང་བརྡ་སྤྲོད་དང་མི་མཐུན་པའི་སྔ་ཆ་མང་ཟེར་དུས་ཡང་ཁ་ནས་ལབ་དུས་ང་ལ་སྒོམ་བྱུང་གི་ཤེས་རབ་ཡག་པོ་ཡོད་ཟེར་ནས་ལབ་བཞིན་དུ། བསྟན་བཅོས་རྩོམ་པའི་སྐབས་སུ་རྩོམ་པའི་ཚིག་ཀྱང་ཟེར་ན། རྩོམ་པའི་ཚིག་དང་དོན་གཉིས་ཡོད་རེད་བ། བསྟན་བཅོས་རྩོམ་དུས་ཚིག་དང་དོན་གཉིས་ལས་ཡོང་གི་རེད། བྱས་ཙང་། ད་བསྟན་བཅོས་རྩོམ་པའི་སྐབས་སུ་ཚིག་དེ་ནས་སུམ་རྟགས་ཀྱི་གཞུང་དང་མཐུན་པ་ཅིག་བྲིས་ཐུབ་ཀྱི་མི་འདུག་དོན་ལུང་རིགས་དང་མཐུན་པ་ཅིག་མ་བྲིས་ནས་ཁོ་རང་གི་རྣམ་རྟོག་བཟོས་པ་རྐྱང་རྐྱང་བྲིས་ཡོང་གི་འདུག་གསུངས་པ་རེད། བྱས་ཙང་བསྟན་བཅོས་རྩོམ་པའི་ཚེ་ཡང་། བསྟན་བཅོས་རྩོམ་པའི་སྐབས་སུ་རྩོམ་པའི་ཚིག་ཀྱང་ཟེར་ན། དེ་ནས་བསྟན་བཅོས་རྩོམ་ཡས་དེ་གི་ཚིག་དེ་ཚོ་བརྡ་སྤྲོད་དང་མི་མཐུན་པ་ཟེར་ན་སུམ་རྟགས་ཀྱི་ཨ་ནི་གཞུང་དང་མ་མཐུན་པའི་སྔ་ཆ་སྟེ་བརྡ་དང་མིང་དང་ཚིག་མང་པོ་བེད་སྤྱོད་བྱེད་ཀྱི་འདུག་ཟེར་བ་རེད། སྔ་ཆ་ཟེར་ན་བརྡ་དང་ཚིག་རེད། མིང་དང་ཚིག་མིང་ཚིག་དེ་ཚོ་ཟེར་བ་རེད། ད་མདོར་ན་སྔ་ཆ་ཟེར་མིང་ཚིག་རེད་བ། བྱས་ཙང་དེ་ཡིན་དུས་ཁ་ནས་ང་ལ་སྒོམ་བྱུང་གི་ཤེས་རབ་ཡོད་ཅེས་ལབ་བཞིན་དུ། ཨ་ནི་བསྟན་བཅོས་རྩོམ་པའི་སྐབས་སུ་བསྟན་བཅོས་ཀྱི་ཚིག་དེ་ཚོ་སུམ་རྟགས་ཀྱི་གཞུང་དང་མ་མཐུན་པ། མ་མཐུན་པའི་མིང་དང་ཚིག་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ཟེར་བ་རེད། དེ་ནས་ཚིག་ལ་བསམ་བློ་དོན་ལ་བསམ་བློ་བཏང་ན་ཡང་བསྟན་བཅོས་རྩོམ་པའི་སྐབས་སུ། དེ་ནས་ལུང་དང་ལུང་རིགས་དང་འགལ་བའི་ཟེར་ན། ལུང་དང་རིགས་པ་དང་མ་མཐུན་པའི་རྟོག་དཔྱོད་དེ་ཁོ་རང་གི་རྣམ་རྟོག་གིས་བཟོས་བཞག་རྒྱུ་མང་བར་སྣང་། མང་པོ་ཞེ་པོ་ཅིག་ཡོད་པའི་བསྟན་བཅོས་དེ་ནས་བྲིས་ཡོང་གི་འདུག་ཟེར་བ། རྟོག་དཔྱོད་ཟེར་ན་རྟོག་བཟོ་རེད། རྣམ་རྟོག་གིས་བཟོས་བཞག་པ། དེ་ནས་བསྟན་བཅོས་ཀྱི་རྩོམ་པའི་སྐབས་སུ་ ནང་ལོགས་ཀྱི་བརྗོད་བྱ་ལ་བསམ་བློ་བཏང་པ་ཡིན་ན། དེ་ནི་ལུང་དང་མ་མཐུན། རིགས་པ་དང་མ་མཐུན། ཁོ་རང་གི་རྣམ་རྟོག་གིས་བཟོས་བཞག་པ་མང་པོར་སྣང་ཟེར་ན། དེ་འདྲའི་རྐྱང་རྐྱང་ཡོད་བསྡད་པའི་བསྟན་བཅོས་རྩོམ་གྱི་འདུག་ཟེར་བ་རེད། ད་འདིར་རྩོམ་པའི་ཚིག་ཀྱང་ད་བསྟན་བཅོས་རྩོམ་དུས་སྐབས་ལ། དེ་ནི་འདི་ལ་ལུང་དོན་ལ་ཡང་ལུང་རིགས་དང་འགལ་བའི་རྟོག་དཔྱོད་མང་བར་སྣང་ཟེར་གཉིས་ཀ་ལ་སྦྱར་ཡས་རེད། འཆད་པའི་ཚེ་ལུང་རིགས་དང་འགལ་བ་ཁོ་ན་འཆད་ཟེར་ཏེ། ད་འགྲིག་འདི་དོན་དག་འདི་འགྲིག་འདུག་ད། ཞེས་ད་ག་འདྲ། འདིར་བ་འཆད་པའི་ཚེ་ལུང་རིགས་དང་འགལ་བ་ཁོ་ནར་སྣང་ཟེར་འགྲོ་ཚར་བ་བྱས། ཨ་ནི་ཁ་ནས་ངའི་སེམས་ལ་སྒོམ་བྱུང་གི་ཤེས་རབ་ཡག་པོ་ཡོད་ལབ་པ་རེད། མདོར་ན་སྒོམ་བྱུང་གི་ཤེས་རབ་ཟེར་ན། དེ་ནས་ལྟ་བ་མངོན་སུམ་དུ་རྟོགས་པའི། གནས་ལུགས་མངོན་སུམ་དུ་རྟོགས་པའི་ལྟ་བ་ཡག་པོ་ཡོད་ལབ་པ་རེད། ད་དོན་དག་འདི་རེད། ལྟ་བ། གནས་ལུགས་མངོན་སུམ་དུ་རྟོགས་པའི་ལྟ་བ་ཡག་པོ་ཡོད་ན། རྒྱ་གར་གྱི་གྲུབ་ཐོབ་ནང་བཞིན་དགོས་ཀྱི་རེད་དེ། དེ་འདྲ་རེད་མི་འདུག་ཟེར་བ་རེད། ད་ལབ་དུས་ངའི་སེམས་ལ་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་ལྟ་བ་ཡག་པོ་ཞེ་པོ་ཅིག་ང་ལ་ཡོད་ཅེས་ལབ་བཞིན་དུ། བསྟན་བཅོས་རྩོམ་དུས་རྩོམ་པའི་ཚིག་ཟེར། བསྟན་བཅོས་ཀྱི་ཚིག་དེ་ཚོ། རྩོམ་པའི་ཚིག་ཟེར་བསྟན་བཅོས་ཀྱི་དེ་ནས་མིང་དང་ཚིག་དེ་ཚོ་བརྡ་སྤྲོད་དང་མི་མཐུན་པ་སྟེ། སུམ་རྟགས་ཀྱི་གཞུང་དང་མ་མཐུན་པའི་སྔ་ཆ་སྟེ་མིང་དང་ཚིག་ཨ་ནི་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ཟེར་བ་རེད། དེ་ནི་ཚིག་ཡག་པོ་སྒྲིག་ཤེས་དགོས་མ་རེད། དེ་ནི་དོན་ཡང་ཟེར་ན་བསྟན་བཅོས་རྩོམ་བཞག་ཁོ་རང་གིས་བརྩམས་པའི་བསྟན་བཅོས་དེ་གི་བརྗོད་བྱ་ལ་བསམ་བློ་བཏང་པ་ཡིན་ན་ཡང་། ལུང་རིགས་དང་འགལ་བ་ཟེར་ན་ལུང་དང་མ་མཐུན། རིགས་པ་དང་མ་མཐུན། རྟོག་དཔྱོད་དེ་ཁོ་རང་གི་རྣམ་རྟོག་བཟོས་བཞག་པ་མང་བ་སྟེ། དེ་འདྲའི་རྐྱང་རྐྱང་ཡོད་དེ་གི་བསྟན་བཅོས་བརྩམས་ཀྱི་འདུག་ཟེར་བ་རེད། དེ་རེད། ཡང་རྩོད་པ་ལའང་ཟེར་ན་ཡང་དེ་རེད། ཁ་ནས་ངའི་སེམས་ལ་གནས་ལུགས་མངོན་སུམ་དུ་རྟོགས་པའི་ལྟ་བ་ཡག་པོ་ཅིག་ཡོད་ཅེས་ལབ་བཞིན་དུ། དེ་ནས་རྩོད་པ་ཡག་པོ་རྒྱབ་ཤེས་ཀྱི་མི་འདུག་ཟེར་གྱི་རེད། ག་རེ་ཟེར་ན་རྩོད་པ་རྒྱབ་པར་བྱེད་པ་ལ་ཡང་ཕྱོགས་སྔ་ཕྱི་མི་བྱེད་ཟེར་ན། ཕྱོགས་སྔ་མ་དང་ཕྱི་མ་ཟེར་ན། ཕྱོགས་སྔ་མ་སྔ་རྒོལ་རེད། ཕྱོགས་ཕྱི་མ་ཕྱིར་རྒོལ་རེད། སྔ་རྒོལ་ཟེར་ན་དེ་ནས་དམ་བཅའ་ཁོ་རང་གི་དམ་བཅའ་བཟུང་ནས། ཁོ་རང་གི་དམ་བཅའ་དེ་བཟུང་ནས། དམ་བཅའ་འདི་ལས་དཔག་པའི་སྒྲུབ་བྱེད་གང་དང་གང་དགོས་པ་དེ་ཚོ་བརྗོད་པར་ཁས་ལེན་མཁན་གྱི་གང་ཟག་དེ་ལ་སྔ་རྒོལ་ཟེར་དགོས་རེད། ཕྱིར་རྒོལ་ཟེར་ན་དེ་ནི་སྔ་རྒོལ་གྱིས་བཞག་པའི་དམ་བཅའ་ལ་སྐྱོན་བརྗོད་བྱེད་པར་ཁས་བླངས་པ་དེ་ལ་ཕྱིར་རྒོལ་ཟེར་དགོས་རེད། ད་འདི་འདྲས་ཀྱི་དེ་ནི་སུ་ཕྱིར་རྒོལ་ཡིན་སུ་སྔ་རྒོལ་ཡིན་དེ་འདྲས་ཡང་ཁྱད་པར་ཤེས་ཀྱི་མི་འདུག་ཟེར་བ་རེད། ད་འདི་རེད། བོད་ལ་ངའི་སེམས་ལ་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་ལྟ་བ་ཡག་པོ་ཡོད་ཞེས་ལབ་བཞིན་དུ་རྩོད་པ་རྒྱབ་པའི་སྐབས་སུ་སྔ་རྒོལ་ག་འདྲ་ཅིག་ལ་ཟེར་གྱི་ཡོད། ཕྱིར་རྒོལ་ག་འདྲ་ཅིག་ལ་ཟེར་གྱི་ཡོད། དེ་ཚོ་ཡང་ཧ་གོ་གི་མི་འདུག་ཟེར་བ་རེད། ཕྱོགས་སྔ་ཕྱི་མི་བྱེད་ཟེར་ན་ཧ་མ་གོ་བ་རེད། མི་བྱེད་པ་ཧ་མ་གོ་བ། ཕྱོགས་སྔ་མ་སྔ་རྒོལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ཧ་མ་གོ། ཕྱོགས་ཕྱི་མ་ཕྱིར་རྒོལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་ཧ་མ་གོ་བ་དེ་འདྲས་འདུག་དེ་འདྲས་འདུག་ཟེར་བ་རེད། ད་ཕྱོགས་སྔ་མ་ཟེར་ན་སྔ་རྒོལ་རེད་བ། སྔ་རྒོལ་ཟེར་ན་དེ་ནི་རང་རང་གི་གྲུབ་མཐའ་འཛིན་པར་ཁས་བླངས་པའི་གང་ཟག་རང་རང་གི་གྲུབ་མཐའ་འཛིན་པར་ཁས་ལེན་པའི་གང་ཟག་དེ་ལ་སྔ་རྒོལ་ཟེར་གྱི་རེད། ཡང་ན་དེ་ནི་རང་གི་དམ་བཅའ་བཞག་ནས་དམ་བཅའ་དེའི་སྒྲུབ་བྱེད་བརྗོད་པར་ཁས་ལེན་མཁན་གང་ཟག་དེ་ལ་དེ་ནི་སྔ་རྒོལ་ཟེར་གྱི་རེད། སྔ་རྒོལ་ཞིག་བཞག་པའི་དམ་བཅའ་དེའི་སྟེང་དུ་རྟགས་གསལ་གཏོང་བར་སྐྱོན་བརྗོད་བྱེད་པར་ཁས་ལེན་མཁན་གང་ཟག་དེ་ཕྱིར་རྒོལ་ཟེར་གྱི་རེད། འདི་ཚོ་ཡང་དབྱེ་འབྱེད་ཧ་གོ་གི་མི་འདུག་ཟེར་བ་རེད། ད་དེ་ནི་ཚར་གཅོད་དང་ཚར་གཅོད་མ་ཡིན་པ་ཟེར་ན། ད་དེ་འདྲའི་སྔ་རྒོལ་གྱི་ལས་ཀ་དེ་ག་རེ། སྔ་རྒོལ་གྱི་ལས་ཀ་འདྲ་པོ་དེ་ཁོ་རང་གི་དམ་བཅའ་ལ་སྒྲུབ་བྱེད་ཡང་དག་བརྗོད་དགོས་ཀྱི་རེད། འདི་བརྗོད་མ་ཐུབ་ན་སྔ་རྒོལ་ཚར་གཅོད་ཀྱི་གནས་ཆགས་པ་རེད། དེ་ཚར་གཅོད་གནས་ཆགས་པ་རེད། ཡང་སྔ་རྒོལ་གྱིས་ཁོ་རང་གི་དམ་བཅའ་ལ་སྒྲུབ་བྱེད་མཚན་ལྡན་བརྗོད་དགོས་རྒྱུ་ཡིན་པ་ལ་སྒྲུབ་བྱེད་མཚན་ལྡན་བརྗོད་མ་ཐུབ་ན་ཡང་སྔ་རྒོལ་ཚར་གཅོད་ཀྱི་གནས་ཆགས་པ་རེད། དེ་ནས་ཕྱིར་རྒོལ་གྱིས་སྔ་རྒོལ་གྱིས་བཞག་པའི་དམ་བཅའ་ལ་སྐྱོན་བརྗོད་མཚན་ལྡན་བྱེད་དགོས་ཀྱི་རེད། དེ་བྱེད་མ་ཐུབ་ན་དེ་ནས་ད་ལྟ་ཚར་གཅོད་གནས་རེད། ཡང་ན་དེ་ནས་སྐྱོན་བརྗོད་ལྟར་སྣང་དེ་འདྲ་བྱས་པ་ཡིན་ན། སྐྱོན་བརྗོད་རྫུན་མ་དེ་འདྲ་བྱས་པ་ཡིན་ན་ཕྱིར་རྒོལ་ཚར་གཅོད་གནས་རེད། ད་བྱས་ཙང་དེ་འདྲ་ཡིན། དེ་འདྲ་བྱས་པ་ཡིན་ན་ཚར་གཅོད་རེད། དེ་འདྲ་མ་བྱས་པ་ཡིན་ན་ཚར་གཅོད་མ་རེད། དཔེར་ན་དེ་རེད་བ། ག་སོ་རེད། སྔ་རྒོལ་གྱིས་ཁོ་རང་གི་དམ་བཅའ་ལ་དེ་ནས་སྒྲུབ་བྱེད་མཚན་ལྡན་བརྗོད། སྒྲུབ་བྱེད་མཚན་ལྡན་བརྗོད། སྒྲུབ་བྱེད་མཚན་ལྡན་མ་ཡིན་པ་དེ་ནི་མ་བརྗོད་ན་ ཚར་གཅད་མ་ཡིན་པའི་གནས་རེད། དེ་ནས་ཁོ་རང་གི་དེ་ནས་དམ་བཅའ་ལ་སྒྲུབ་བྱེད་མཚན་ལྡན་བརྗོད་པའི་སྐབས་སུ་བརྗོད་མ་ཐུབ་པའམ། ཡང་ན་སྒྲུབ་བྱེད་ལྟར་སྣང་དེ་འདྲ་བརྗོད་པ་ཡིན་ན་དེ་ཁོ་ཚར་གཅད་གནས་ཆགས་འགྲོ་གི་རེད། ཕྱིར་རྒོལ་དེ་འདྲ་རེད། ཕྱིར་རྒོལ་དེ་དེ་ནས་སྐྱོན་བརྗོད་བྱེད་རན་པའི་སྐབས་སུ་སྐྱོན་བརྗོད་དེ་ནས་མཚན་ལྡན་བྱེད་མ་ཐུབ་པའམ། སྐྱོན་བརྗོད་རྫུན་མ་བྱས་པ་ཡིན་ན་ཕྱིར་རྒོལ་ཚར་གཅད་ཀྱི་གནས་རེད། ཡང་ད་ལྟ་དེ་ཕྱིར་རྒོལ་གྱིས་སྐྱོན་བརྗོད་བྱེད་པའི་སྐབས་སུ་སྐྱོན་བརྗོད་མཚན་ལྡན་བྱས་པ། སྐྱོན་བརྗོད་མ་ཡིན་པ་དེ་ནི་མ་བརྗོད་པ་ཡིན་ན་དེ་ནི་ཚར་གཅད་མ་ཡིན་པའི་གནས་རེད། དེ་འདྲ་བའི་ཚར་གཅད་དང་ཚར་གཅད་མ་ཡིན་པའི་གནས་ཡང་གང་ཡང་ཤེས་ཀྱི་མི་འདུག་དེ་འདྲའི་གང་ཡང་མ་ཤེས་བཞིན་དུ་ཨ་ནི་རྩོད་པ་རྒྱག་གི་འདུག་ཟེར་བ་རེད། ད་དེ་འདྲའི་གི་སྔ་རྒོལ་ཕྱི་རྒོལ་ཟེར་ན་ག་འདྲ་ཅིག་ལ་ཟེར་བ་ཧ་མ་གོ། ཚར་གཅད་གནས་ཟེར་ན་ག་འདྲ་ཡིན་མིན། ཚར་གཅད་མ་ཡིན་པའི་གནས་གང་ཡིན་པ་ཧ་མ་གོ་ནས་ཨ་ནི་རྩོད་པ་རྒྱག་གི་འདུག་ཟེར། དེ་འདྲའི་རྩོད་པ་རྒྱབ་ཡིན་ན་བཞད་གད་ཀྱི་གནས་འགའ་ཞིག་རྩོད་པར་སྣང་སྟེ། དེ་ཚོ་གད་མོ་བྲོ་འོས་པའི་ཨ་ནི་ཡུལ་དུ་གྱུར་པའི་རྩོད་པ་རེད་ཟེར་བ་རེད། ད་དེ་བཞད་གད་འགའ་ཞིག་གིས་རྩོད་པར་སྣང་ཟེར་དེ་ཚང་མ་ལ་སྦྱར་རེད། བཞད་གད་འགའ་ཞིག་དེ་ནས་འཆད་པར་སྣང་། བཞད་གད་འགའ་ཞིག་རྩོམ་པར་སྣང་ཟེར་དེ་ཚང་མ་ལ་སྦྱར་རེད། མདོར་ན་བཞད་གད་ཀྱི་གནས་འགའ་ཞིག་རྩོད་པར་སྣང་སྟེ། ཨ་ནི་གད་མོ་བྲོ་འོས་པའི་ཡུལ་དུ་གྱུར་པའི་རྩོད་པ་དེ་འདྲ་བྱེད་ཀྱི་འདུག་ཟེར་བ་རེད། ད་གད་མོ་བྲོ་ཡག་གི་རྩོད་པ་དེ་འདྲ་རྒྱག་གི་འདུག་ཟེར་བ་རེད། གད་མོ་བྲོ་ཡག་གི་མཁས་པས་མཐོང་ན་གད་མོ་བྲོ་ཡག་གི་བསྟན་བཅོས་རྩོམ་པ་དེ་འདྲས། མཁས་པས་མཐོང་ན་དེ་ནི་གད་མོ་བྲོ་ཡག་གི་ཆོས་འཆད་ཉན་བྱེད་པ་དེ་འདྲས་མཐོང་གི་འདུག་ཟེར་བ་རེད། དེ་ཡིན་དུས་གང་ལ་ཨ་ནི་སེམས་ནང་ལ་ཆོས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་ལྟ་བ་ཡག་པོ་མེད་པའི་རྟགས་རེད་ཟེར་བ་རེད། འོ་ད་དེ་ཤེས་པ་རེད་བ། དེ་ལྟར་ན་དེ་ལྟར་ནོར་བ་ལ། དེ་ལྟར་ནོར་བ་ལ་མཚམས་བཅད། དེ་ལྟར་ནོར་བ་ལ་མཚམས་བཅད་ཅེས། ཡང་ནི་སྒོམ་བྱུང་བའི་ཤེས་རབ་མི་སེལ་ཟེར་ན་མཚམས་བཅད་ཅེས། ད་དེ་ལྟར་ནོར་བ་སྟེ། དེས་ན་གཞན་ལ་འཆད་པའི་སྐབས་སུ་ལུང་རིགས་དང་མ་མཐུན་པར་རྐྱང་རྐྱང་འཆད། བསྟན་བཅོས་རྩོམ་པའི་སྐབས་སུ་ཚིག་དོན་ནོར་བ། ཚིག་དོན་ནོར་བ་རྐྱང་རྐྱང་ཡོད་མཁན་དེ་ནི་བསྟན་བཅོས་རྩོམ། ད་དུང་ངའི་སེམས་ལ་གནས་ལུགས་མངོན་སུམ་དུ་རྟོགས་པའི་སྒོམ་བྱུང་གི་ཤེས་རབ་ཡོད་ཟེར་མཁན་གྱི་མི་དེ། ཡོད་ཟེར་བའི་སྒོམ་བྱུང་ཤེས་རབ་དེ་སྒོམ་བྱུང་ཤེས་རབ་མཚན་ལྡན་རེད་དང་མ་རེད། རེད་དང་མ་རེད། དེ་ལ་སྒོམ་བྱུང་ཤེས་རབ་ཟེར་གྱི་རེད་དང་ཟེར་གྱི་མ་རེད་པས་ཟེར་ན། ཨ་ནི་ལན་སྤྲད་པ་རེད། སྒོམ་བྱུང་ཤེས་རབ་མི་ཟེར། འོ་འདི་ལ་སྒོམ་བྱུང་ཤེས་རབ་མཚན་ལྡན་ཟེར་གྱི་མ་རེད་ཟེར་བ་རེད། འོ་ན་དེ་ལ་མིང་ག་རེ་བཏགས་ཀྱི་རེད་ཟེར་ན་ལོག་རྟོག་ཟེར་ན། འོ་ད་དེ་ལོག་པར་རྟོག་པ་རེད། འཆལ་བའི་ཤེས་རབ་རེད་ཟེར་མིང་གཉིས་སྤྲད་པ་རེད། དེ་ལ་མིང་ལོག་པར་རྟོག་པ་ཟེར་གྱི་རེད་མ་གཏོགས་སྒོམ་བྱུང་གི་ཤེས་རབ་མཚན་ལྡན་ཟེར་གྱི་མ་རེད། དེ་འཆལ་བའི་ཤེས་རབ་རེད་མ་གཏོགས་སྒོམ་བྱུང་གི་ཤེས་རབ་མཚན་ལྡན་མ་རེད་ཟེར་བ་རེད། དེ་ནི་ལོག་པར་རྟོག་པ་དང་དེ་ནི་འཆལ་བའི་ཤེས་རབ་ཡིན་པར་མདོ་ལས་རབ་ཏུ་གསུངས། མདོ་ལས་གསུངས་འདུག་ཟེར་བ་རེད། དེས་ན་ཐོས་བསམ་གྱིས་སྒྲོ་འདོགས་བཅད་པའི་དོན་ལ་ཐེ་ཚོམ་མེད་པའི་དོན་ལ་སྒོམ་དགོས་ཟེར་ན། ཐོས་བསམ་གྱིས་ཟེར་དེ་མ་དག་པ་རེད་གསུངས་འདུག་ཕར་བཀག་ཞེས་རྟགས་ཀྱིས་ཕྱེ་འགྲིག་ད་ཤར་རྒྱག་དེས་ན་སྒྲོ་འདོགས་གཅོད་ལ་ཐེ་ཚོམ་མེད་པའི་དོན་ལ་སྒོམ་དགོས་ཟེར་འགྲོ། ད་དེས་ན་ཟེར་དེ། དེས་ན་ཟེར་དེ། ཐོས་བསམ་ཡག་པོ་སྔོན་དུ་མ་སོང་ན། སྒོམ་བྱུང་གི་ཤེས་རབ་ཡག་པོ་སྐྱེ་གི་མེད་པ་རྒྱུ་མཚན་དེས་ན། སྒྲོ་འདོགས་གཅོད་ལ་ཐེ་ཚོམ་མེད་པའི་དོན་ཏེ། ཐོས་པའི་དོན་དེ་རང་རང་སོ་སོའི་རྒྱུ་མཚན་ཡང་དག་ཅིག་གི་ཐོག་ནས་བརྟག་དཔྱད་བྱས་ནས་ཐག་བཅད་པའི་གནས་ལུགས་ཀྱི་དོན་དེ་ད་སྒོམ་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་དེས་ན་ཟེར་དེ་ད་ཐོས་བསམ་ཡག་པོ་སྔོན་དུ་འགྲོ་མ་ཐུབ་པ་ཡིན་ན། ཨ་ནི་སྒོམ་བྱུང་གི་ཤེས་རབ་ཡག་པོ་ཡོང་གི་མེད་པའི་སྐོར་གོང་དུ་རྒྱ་ཆེར་བཤད་ཟིན་པ་རྒྱུ་མཚན་དེས་ན། སྒྲོ་འདོགས་བཅད་ལ་ཐེ་ཚོམ་མེད་པའི་དོན་ཏེ། ཨམ་ཅོག་ལ་ཐོས་པའི་དོན་དེ་སོ་སོ་རང་གི་རྒྱུ་མཚན་ཡང་དག་ཅིག་གི་ཐོག་ནས་བརྟག་དཔྱད་བྱས་ནས་ཐག་ཆོད་པའི་གནས་ལུགས་ཀྱི་དོན་དེ་དེ་ནི་སྒོམ་དགོས་ཀྱི་རེད་ཟེར་དགོས། གནས་ལུགས་ཀྱི་དོན་སྒོམ་པ་ལ་དེ་འདྲའི་གནས་ལུགས་ཀྱི་དོན་དེ། དེ་འདྲའི་གནས་ལུགས་ཀྱི་དོན་དེ་སྒོམ་པར་བྱ་བ་ལ་ལུགས་མང་བར་སྣང་། སྒོམ་ལུགས་མང་པོ་སྒོམ་སྟངས་མང་པོ་འདུག་ཟེར་བ་རེད། དཔེར་ན། ཉན་ཐོས་ཏེ་ཐེག་དམན་རྣམས་ཀྱིས་བདེན་པ་བཞི་གི་གནས་ལུགས་སྒོམ་གྱི་འདུག་ཟེར་བ་རེད། ཡང་ཁོ་རང་སྒོམ་སྟངས་གཅིག་རེད། དེ་ནས་སེམས་ཙམ་རྣམ་མེད་པ་ཟེར་ན་སེམས་ཙམ་ལ་གཉིས་ཡོང་གི་རེད་བ། དེ་རེད། སེམས་ཙམ་རྣམ་བདེན་པ་ཟེར་ན། དེ་ནས་གཟུང་བ་བདེན་མེད་དུ་རྟོགས་མཁན་གྱི་སེམས་ཙམ་པ་དེ་ལ་སེམས་ཙམ་རྣམ་བདེན་པ་ལབ་དགོས་རེད། འཛིན་པ་བདེན་མེད་དུ་རྟོགས་མཁན་གྱི་སེམས་ཙམ་པ་དེ་ལ་སེམས་ཙམ་རྣམ་མེད་པ་ལབ་ན་ཡག་པོ་འདུག་གསུངས་འདུག་འདི་ སུ་གསུང་མཁན་གཙོ་བོ་དེ་སྟག་ཚང་ལོ་ཙཱ་བ་རེད། སྟག་ཚང་ལོ་ཙཱ་བས་གསུངས་ན། ཨ་ནི་གཟུང་བ་བདེན་མེད་དུ་རྟོགས་མཁན་གྱི་སེམས་ཙམ་པ་དེ་སེམས་ཙམ་རྣམ་བདེན་པ། འཛིན་པ་བདེན་མེད་དུ་རྟོགས་མཁན་གྱི་སེམས་ཙམ་པ་དེ་སེམས་ཙམ་རྣམ་མེད་པ་ཡིན། དེ་སྟག་ཚང་ལོ་ཙཱ་བས་གསུངས་པ་རེད། འདི་ཁྱབ་ཆེན་པོ་ཞེ་པོ་ཅིག་འདུག་གསུངས་འདུག་འོ་ད་དེ་ཡིན་དུས་འདི་ནང་བཞིན་བྱས་པ་ད་འདི་ག་རེ་ཟེར་བ་རེད། གཟུང་བ་བདེན་མེད་དུ་རྟོགས་པ་ཟེར་ན། ཨ་ནི་ཕྱི་རོལ་གྱི་ཡུལ་སྟོང་ཉིད་དུ་རྟོགས་པ་རེད། ཕྱི་རོལ་ཡུལ་ལ་ཕྱི་རོལ་ཅོག་ཙེ་ལྟ་བུ་ལ་ཡུལ་བྱས། དེ་འཛིན་པའི་མིག་གི་རྣམ་ཤེས་ལྟ་བུ་ལ་ཨ་ནི་འཛིན་པ་ཟེར་ལབ། གཟུང་བ་དང་འཛིན་པ་ཟེར་ལབ་འདུག་ཕྱི་རོལ་གྱི་ཡུལ་ཅོག་ཙེ་ལ་སོགས་ལ་དེ་ནི་གཟུང་བ་ཟེར་མིང་བཏགས། ཅོག་ཙེ་མཐོང་མཁན་གྱི་མིག་གི་རྣམ་ཤེས་ལ་སོགས་པ་ལ་འཛིན་པ་ཟེར་མིང་བཏགས། ད་དེ་ལྟ་བུའི་གཟུང་འཛིན་སྟོང་ཉིད་དུ་རྟོགས་ཀྱི་ཡོད་རེད། རྟོགས་ཀྱི་ཡོད་རེད་མ་གཏོགས་པའི་སེམས་ཁོ་རང་ལ་ཡང་ཡུལ་ཡུལ་ཅན་གཉིས་བཞག་པའི་གཟུང་འཛིན་དེ་སྟོང་ཉིད་དུ་ཁོས་རྟོགས་ཐུབ་ཀྱི་ཡོད་མ་རེད། ད་སེམས་ཙམ་རྣམ་མེད་པའི་དེ་རེད། ཕྱི་རོལ་གྱི་ཡུལ་ཅོག་ཙེ་དང་ཅོག་ཙེ་འཛིན་པའི་མིག་གི་རྣམ་ཤེས་གཉིས་ལ་གཟུང་བ་དང་འཛིན་པ་ཟེར་མིང་བཏགས་བཞག་པ་དེ་སྟོང་ཉིད་དུ་རྟོགས་ཐུབ་ཀྱི་ཡོད་རེད་མ་གཏོགས། སེམས་ཁོ་རང་ལ་ཡུལ་དང་སེམས་ཁོ་རང་ལ་ཡུལ་ཅན། སེམས་ཁོ་རང་ལ་གཟུང་བ། སེམས་ཁོ་རང་ལ་འཛིན་པ་ཟེར་བཏགས་བཞག་པ་དེ་སྟོང་ཉིད་དུ་རྟོགས་ཐུབ་ཀྱི་ཡོད་མ་རེད། ད་སེམས་ཙམ་རྣམ་རྫུན་པ་གིས་སེམས་ཁོ་རང་རང་ལ་ཡུལ་གཟུང་བ། ཡུལ་ཅན་འཛིན་པ་བཏགས་བཞག་པ་དེ་སྟོང་ཉིད་དུ་རྟོགས་ཐུབ་ཀྱི་ཡོད་རེད། བྱས་ཙང་འཛིན་པ་བདེན་མེད་དུ་རྟོགས་པ་ཟེར་བ་རེད། ད་དེ་འདྲ་ཡིན་ཡོང་གི་འདུག་བ། ད་འདྲ་དེ་ཨ་ནི་བྱས་ཙང་ཕྱི་རོལ་གྱི་ཡུལ་སྟོང་ཉིད་དུ་རྟོགས་མཁན་དེ། ཕྱི་རོལ་གྱི་ཡུལ་སྟོང་ཉིད་དུ་རྟོགས་མཁན་སེམས་ཙམ་པ་དེ་ལ་སེམས་ཙམ་རྣམ་མེད་པ། མདོར་ན་གཟུང་བ་བདེན་མེད་དུ་རྟོགས་པ་ཟེར་ལབ་པ་ར། གཟུང་བ་བདེན་མེད་དུ་རྟོགས་པ། ཨ་ནི་གཟུང་བ་བདེན་མེད་དུ་རྟོགས་པ་དེ་སེམས་ཙམ་རྣམ་མེད་པ། འཛིན་པ་བདེན་མེད་དུ་རྟོགས་མཁན་དེ་སེམས་ཙམ་རྣམ་རྫུན་པ་རེད། ཡང་རྣམ་མེད་པ་ལབ་ནའང་འགྲིག་གི་རེད། མདོར་ན་འདིའི་སྐབས་གཟུང་བ་བདེན་མེད་ཟེར་དུས་གོ་ན། ཕྱི་རོལ་གྱི་ཡུལ་ལ་གཟུང་བ། དེ་འཛིན་པའི་སེམས་ལ་འཛིན་པ་བཏགས་རེད། འདི་གཉིས་སྟོང་ཉིད་དུ་རྟོགས་པ་རེད། རེད་དེ། སེམས་ཁོ་རང་རང་ལ་ཡང་ཡུལ་དུ་བཞག་པ་ལ་གཟུང་བ། དེ་ནས་ཡུལ་ཅན་དུ་བཞག་པ་ལ་འཛིན་པ། འདི་གཟུང་འཛིན་གཉིས་པོ་དེ་སྟོང་ཉིད་དུ་རྟོགས་ཐུབ་ཡོད་མ་རེད་དེ། སེམས་ཙམ་རྣམ་མེད་པ་གིས་སེམས་ཁོ་རང་རང་ལ་ཡུལ་དང་ཡུལ་ཅན་གཉིས་སུ་བཞག་པའི་གཟུང་འཛིན་དེ་སྟོང་ཉིད་རྟོགས་ཐུབ་པ་ཡིན་དུས་དེ་ནི་འཛིན་པ་བདེན་མེད་དུ་རྟོགས་པ་ཟེར་ལབ་རེད། ད་དེ་འདྲ་གཉིས་འདུག་ཨ། དེ་འདྲའི་སེམས་ཙམ་རྣམ་མེད་པའི་སྒོམ། སེམས་ཙམ་རྣམ་མེད་པ་རྣམས་ཀྱི་སྒོམ་དེ། ཁ་སང་ཞུས་པ་ནང་བཞིན། ཨ་ནི་སློབ་དཔོན་ཤཱནྟི་པས། དེ་ནས་དེ་རེད་བ་ཁ་སོ་རེད། སེམས་ཙམ་རྒྱན་དང་། དེ་ནས་ཤེར་ཕྱིན་སྒོམ་པའི་མན་ངག་ལ་གསུངས་པ་ནང་བཞིན་རྣལ་འབྱོར་བཞི་ཡོད་རེད་ཟེར་ན། ད་རྩེ་གཅིག་ཟེར་ཏེ། དེ་ནས་དེ་རེད་བ། དམིགས་པའི་དོན་ལ་རྩེ་གཅིག་ཏུ་གནས་པའི་ཞི་གནས་རེད། དེ་ནས་སྤྲོས་བྲལ་ཡར་ཁྱེར་ན་དེ་ཏོག་ཙམ་གོ་རིམ་འདྲ་བོ་དེ་འཁྲུགས་བཞག་སྟེ། ད་སྤྲོས་བྲལ་ཡར་ཁྱེར། སྤྲོས་བྲལ་ཟེར་ན་ཨ་ནི་གཟུང་འཛིན་གྱི་སྤྲོས་པ་དང་བྲལ་བར། གཟུང་འཛིན་གྱི་སྤྲོས་པ་དང་བྲལ་བ་མཐོང་བའི་ལྷག་མཐོང་བྱས། རོ་གཅིག་ཟེར་དུས་ཨ་ནི་དེ་ལྟ་བུའི་ཞི་གནས་དང་ལྷག་མཐོང་གཉིས་ཟུང་འཇུག་ཏུ་རྟོགས་པ་དེ་རོ་གཅིག་རེད། སྒོམ་མེད་ཟེར་ན། ཆོས་ཉིད་མངོན་སུམ་དུ་རྟོགས་ཚར་བ་ཡིན་དུས་སོ་སོ་སྐྱེ་བོ་ནང་བཞིན་སྒོམ་རྒྱབ་པ་ལ་འབད་རྩོལ་ཆེན་པོ་བྱེད་མི་དགོས་པའི་ཨ་ནི་སྒོམ་དེ་ལ་སྒོམ་མེད་ཟེར་དགོས་རེད། དེ་འདྲ་བའི་ཨ་ནི་རྣལ་འབྱོར་བཞི་ཟེར་ཏིང་ངེ་འཛིན་བཞི་ལ་ཨ་ནི་སྒོམ་གྱི་གཙོ་བོར་བྱེད་པར་སྣང་ཟེར་བ་རེད། ད་འདི་རེད། མདོར་ན་སེམས་ཙམ་པའི་སྒོམ་འདི་རེད། སེམས་ཙམ་རྣམ་མེད་སྒོམ་འདྲ་པོ་ཆགས་ན། སེམས་ཙམ་རྣམ་མེད་སྒོམ་འདྲ་པོ་ཆགས་ན་ཨ་ནི་སྒོམ་བཞི་ཡོང་གི་འདུག་ཟེར་བ་རེད། ཏིང་ངེ་འཛིན་བཞི། དང་པོར་དམིགས་པ་ལ་རྩེ་གཅིག་པའི་ཞི་གནས་བྱས། དེ་ནས་གཟུང་བ་དང་འཛིན་པ། གཟུང་བ་དང་འཛིན་པའི་སྤྲོས་པ་དང་བྲལ་བ་མཐོང་བའི་ལྷག་མཐོང་བྱས། ཨ་ནི་དེ་ལྟ་བུའི་ཞི་ལྷག་གཉིས་པོ་དབྱེར་མེད་པ་ཟུང་འཇུག་ཏུ་མཐོང་བ། དེ་ནི་རོ་གཅིག་བྱས། སྒོམ་མེད་ཟེར་ན། ཆོས་ཉིད་མངོན་སུམ་དུ་རྟོགས་ཚར་བ་ཡིན་དུས་སོ་སོ་སྐྱེ་བོ་ནང་བཞིན་འབད་རྩོལ་བྱེད་པའི་ཐོག་ནས། དཀའ་ལས་བརྒྱབ་པའི་ཐོག་ནས་སྒོམ་མི་དགོས་པའི་ཏིང་ངེ་འཛིན་དེ་ལ་སྒོམ་མེད་ཟེར་གྱི་རེད། དེ་འདྲའི་གི་དེ་ནི་རྣལ་འབྱོར་བཞི་ཟེར་ཏིང་ངེ་འཛིན་བཞི་ལ་ཨ་ནི་སྒོམ་གྱི་གཙོ་བོར་བྱེད་པར་སྣང་ཟེར་བ་རེད། ད་སྒོམ་དེ་འདྲ་བྱེད་ཀྱི་འདུག་ཟེར་བ་རེད། ད་དབུ་མ་རང་རྒྱུད་པ། དབུ་མ་རང་རྒྱུད་པ་ཟེར་འདི་རེད། རྒྱུ་མཚན་ཡང་དག་ཤེས་པའི་སྒོ་ནས་གཞན་ལ་དེ་ནི་སྟོང་ཉིད་ཀྱི་ངོ་སྤྲོད་བྱེད་མཁན་དེ་ལ་དབུ་མ་རང་རྒྱུད་པ་རེད། རྒྱུ་མཚན་ཡང་དག་ཤེས་པའི་སྒོ་ནས་གཞན་ལ་སྟོང་ཉིད་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་རེད་ཟེར་ངོ་སྤྲོད་བྱེད་མཁན་དབུ་མ་པ་དེ་ལ་དབུ་མ་རང་རྒྱུད་པ་ཟེར་གྱི་རེད། ཨ་ནི་ཐལ་འགྱུར་བ་ཟེར་ན་ཁས་བླངས་ནང་འགལ་སྟོན་ནས། མི་ཕར་ཕྱོགས་ཀྱི་ཁས་བླངས་ནང་འགལ་སྟོན་པའི་སྒོ་ནས་སྟོང་པ་ཉིད་ཀྱི་ལྟ་བ་ངོ་སྤྲོད་བྱེད་མཁན་གྱི་དབུ་མ་པ་དེ་ལ་དབུ་མ་ཐལ་འགྱུར་བ་ཟེར་གྱི་རེད། ད་ལྟ་གཉིས་ཡོད་པའི་དབུ་མ་རང་རྒྱུད་པ་རྣམས་ཀྱིས་བསྒོམས་ཏེ། དབུ་མ་རང་རྒྱུད་པ་རྣམས་ཀྱིས་མཉམ་གཞག་ཏུ་ཟུང་འཇུག་སྟེ་སྣང་སྟོང་དབྱེར་མེད་སྒོམ་གྱི་ཡོད་རེད། སྣང་བ་དང་སྟོང་པ་དབྱེར་མེད་པ། ཁོ་ཚོ་མཚམས་མཚམས་ལ་མཉམ་གཞག་སྣང་མཆེད་ཟེར་གྱི་རེད། ད་ནི་ཟུང་འཇུག་ཟེར་ན་དེ་རེད། མཉམ་གཞག་ཏུ་སྣང་སྟོང་དབྱེར་མེད་སྣང་སྟོང་ཟུང་འཇུག་ཨ་ནི་སྒོམ་གྱི་ཡོད་རེད། དེ་སྒོམ་པའི་བྱེད་ལས་ལ་བརྟེན་ནས་རབ་ཏུ་མི་གནས་ཏེ་རྟག་པའི་ལྟ་བ་དང་ཆད་པའི་ལྟ་བ་གཉིས་སྤང་ཐུབ་ཀྱི་ཡོད་རེད། དེ་འདྲའི་སྤོང་མཁན་གྱི་དབུ་མ་པ་རེད། དེ་ནས་ཐལ་འགྱུར་བ་ཟེར་ད་གིན་ཞུས་པ་ནང་བཞིན་རེད་བ། ཁས་བླངས། མི་ཕར་ཕྱོགས་ཀྱི་ཁས་བླངས་ནང་འགལ་སྟོན་པའི་སྒོ་ནས་དབུ་མའི་ལྟ་བ་ངོ་སྤྲོད་བྱེད་མཁན་གྱི་དབུ་མ་པ་དེ་ལ་དབུ་མ་ཐལ་འགྱུར་བ་ཟེར། དབུ་མ་པ་ཐལ་འགྱུར་བ་རྣམས་ཀྱིས་མཉམ་གཞག་ཏུ་སྟོང་ཉིད་སྤྲོས་བྲལ་འབའ་ཞིག་སྒོམ་གྱི་ཡོད་རེད། སྤྲོས་བྲལ་འབའ་ཞིག་སྒོམ་པའི་སྒོ་ནས་རབ་ཏུ་མི་གནས་པ་སྟེ། ཨ་ནི་རྟག་ཆད་ཀྱི་མཐའ་གཉིས་པོ་དེ་སྤོང་། རྟག་ཆད་ཀྱི་མཐའ་ལ་མི་གནས་པར་བྱེད་ཀྱི་ཡོད་རེད། དེ་ནི་དེ་ད་ཡིན་དུས་ཁོ་ཚོས་སྒོམ་དེ་མཉམ་གཞག་ཏུ་སྤྲོས་བྲལ་སྟོང་ཉིད་འབའ་ཞིག་སྒོམ་པ། དབུ་མ་རང་རྒྱུད་པ་རྣམས་ཀྱིས་སྣང་སྟོང་ཟུང་འཇུག་ཏུ་སྒོམ་གྱི་ཡོད་རེད་ཟེར་བ་རེད། ད་དེ་ཆ་ཚང་བཤད་པ་རེད། ད་མདོར་ན་བྱེ་བྲག་སྨྲ་བ་ནས་བཟུང་ནས་ཨ་ནི་དབུ་མ་པའི་བར་དུ་སྒོམ་དེ་སྒོམ་གྱི་གཙོ་བོ་དེ་བཤད་སོང་བ་རེད། ད་ད་ཚོ་ནི་རྒྱ་ཆེན་པོ་རེད། ཚིག་ནི་དེ་ག་བསྡུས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 ་ཙམ་ཡོང་མ་གཏོགས་རྒྱ་ཆེན་པོ་རེད་དོ། དཔེ་ཤུགས་ཆེན་པོ་བཤད་འགྲོ་གི་ཡོད་རེད། ཨ་ནི་གསང་སྔགས་ལ་ཆ་བཞག་པ་ཡིན་ན། གསང་སྔགས་གསར་མ་རྣམས་ཀྱིས་ཐེག་པ་གསུམ་མ་གཏོགས་ཤེས་ཀྱི་མ་རེད་ཟེར་བ། ཡིན་ན་ཡང་རྙིང་མ་པའི་གསང་སྔགས་རྙིང་མ་པ་རྣམས་ཀྱིས་ཐེག་པ་རིམ་པ་དགུ་ཤེས་ཀྱི་ཡོད་རེད། ཐེག་པ་རིམ་པ་དགུའི་ནང་ནས་མཐར་ཐུག་མཐོ་ཤོས་ཤིན་ཏུ་རྣལ་འབྱོར་ཟེར་ན་རྫོགས་པ་ཆེན་པོའི་ལྟ་བ་ཤེས་ཀྱི་ཡོད་རེད་ཟེར། ད་སྒོམ་གྱི་མཆོག་དེ་རྫོགས་ཆེན་གྱི་ལྟ་བ་བྱེད་ཀྱི་འདུག་ཟེར་བ་རེད། དེ་ནས་བྱས་ཙང་གསང་སྔགས་གསར་མ་བ་རྣམས་ཀྱིས་ཐེག་པ་གསུམ་མ་གཏོགས་ཤེས་ཀྱི་མ་རེད་དེ། གསང་སྔགས་རྙིང་མ་བ་རྣམས་ཀྱིས་ཐེག་པ་རིམ་པ་དགུ་ཤེས། ཐེག་པ་དགུའི་ནང་ནས་མཐར་ཐུག་དེ་མཐོ་ཤོས་ཤིན་ཏུ་རྣལ་འབྱོར་ཏེ་རྫོགས་ཆེན་གྱི་ལྟ་ཨ་ཏི་ཡོ་ག་རྫོགས་ཆེན་གྱི་ལྟ་བ་དེ་ལ་བྱེད་ཀྱི་འདུག་ཟེར་བ་རེད། ཨ་ནི་གསང་སྔགས་གསར་མ་པས་ཟེར་ན་གསང་སྔགས་རྙིང་མ་དང་གསར་མ་ཟེར་ན་ལོ་ཆེན་རིན་ཆེན་བཟང་པོ་ཕེབས་པའི་སྔོན་ལ་བསྒྱུར་ཚར་བའི་གསང་སྔགས་དེ་ཚོ་ལ་གསང་སྔགས་རྙིང་མ་ཟེར་གྱི་རེད། ལོ་ཆེན་རིན་ཆེན་བཟང་པོ་གི་ཕེབས་པ་ནས་བཟུང་ནས་བསྒྱུར་བའི་གསང་སྔགས་དེ་ཚོ་ལ་གསང་སྔགས་གསར་མ་ཟེར་གྱི་རེད། དུས་ཀྱི་ཁྱད་པར་རེད། དེ་ག་ཚོད་དུས་ཚོད་བགོ་བཤའ་འདྲ་པོ་དེ་རིན་ཆེན་བཟང་པོ་བཀའ་ལ་བཞག་རིན་ཆེན་བཟང་པོ་སྔོན་ལ་བསྒྱུར་ཚར་བའི་གསང་སྔགས་དེ་ཚོ་ལ་གསང་སྔགས་རྙིང་མ། ལོ་ཆེན་ནས་བཟུང་ནས་བསྒྱུར་བའི་གསང་སྔགས་དེ་ཚོ་ལ་གསང་སྔགས་གསར་མ་ཟེར་དགོས་རེད། ད་གསང་སྔགས་གསར་མ་བས་གསང་སྔགས་གསར་མ་བ་རྣམས་ཀྱིས་དེ་ནས་སྒོམ་གྱི་ལྟ་བ་མཐོ་ཤོས་འདྲ་པོ་དེ་དབང་དང་རིམ་གཉིས་ཀྱི་ཡེ་ཤེས། རིམ་པ་གཉིས་ཡེ་ཤེས་ཏེ། དབང་དང་རིམ་གཉིས་ལ་བརྟེན་ནས་བྱུང་བའི་གནས་ལུགས་རྟོགས་པའི་ཡེ་ཤེས་མིང་ལ་ཕྱག་རྒྱ་ཆེན་པོ་བཏགས་པ་དེ་ལ་བྱེད་ཀྱི་འདུག་ཟེར་བ་རེད། དེ་ལ་ཟེར་ན། དེ་ལྟ་བུའི་གསང་སྔགས་ལ་གསང་སྔགས་གསར་མ་དང་རྙིང་མ་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་གསང་སྔགས་གསར་མ་རྣམས་ཀྱི་རྒྱུད་ཐ་དད་ཐ་དད་ཐ་དད་ཡོད་རེད། རྒྱུད་ཐ་དད་ཐ་དད་ཡོད་རེད་དེ་རྒྱུད་ཐ་དད་རྣམས་ཀྱི་དགོངས་པ་རྣམས་དོན་གཅིག་ཟེར། དགོངས་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། དེ་ལ་གསང་སྔགས། དེ་ལ་སྟེ་གསང་སྔགས་གསར་རྙིང་གཉིས་ཡོད་པ་དེའི་ནང་ནས་གསང་སྔགས་གསར་མ་རྣམས་ཀྱི་རྒྱུད་ཐ་དད་ཐ་དད་ཡོད་ན་ཡང་དེའི་དགོངས་པ་རྣམས་དོན་དགོངས་པ་རྣམས་གཅིག་ཟེར་ན། དོན་གཅིག་ཏུ་དགོངས་པ་གཅིག་གཅིག་རང་གཅིག་རེད་ཟེར། དགོངས་པ་གཅིག་ཡིན་ན་ཡང་དམིགས་པའི་རིམ་པ་དེ་སྒོམ་སྟངས་མི་འདྲ་བ་ཅུང་ཟད་ཅུང་ཟད་ཡོད་རེད་ཟེར། བྱས་ཙང་དེའི་རྐྱེན་གྱིས་སློབ་དཔོན་མཚོ་སྐྱེས་རྡོ་རྗེས་དེ་ནས་གནས་ལུགས་དེ་ལ་མིང་མ་ལོག་པའི་དེ་ཁོ་ན་ཉིད་གསུངས། སློབ་དཔོན་རྣལ་འབྱོར་དབང་ཕྱུག་བི་རི་བ་པའི་ལམ་འབྲས་ཀྱི་སྐབས་སུ་དེ་འདྲའི་གནས་ལུགས་དེ་ལ་མིང་ཤིན་ཏུ་རྣམ་པར་དག་པའི་དེ་ཁོ་ན་ཉིད་གསུངས། སློབ་དཔོན་ཀླུ་སྒྲུབ་ཀྱིས་གསང་འདུས་རིམ་པ་ལྔའི་གི་གནས་ལུགས་མཐར་ཐུག་དེ་ཟུང་འཇུག་ཟེར་མིང་བཏགས་པ་དེ་འདྲས་གསུང་གི་འདུག་ཟེར་བ་རེད། ད་མིང་མ་འདྲ་བ་ཙམ་རེད། ཕུགས་ཀྱི་དགོངས་པ་གཅིག་ལ་སྒོམ་སྟངས་མི་འདྲ་བ་ཙམ་ཡོད་པའི་ཐོག་ནས་ཨ་ནི་མིང་དེ་འདྲས་བཏགས་པ་རེད་ཟེར་བ་རེད། མདོར་ན་རིམ་པ་གཉིས་ལ་ཕྱག་རྒྱ་བཞིར་བྱས་པ་ཡིན་ན་ དེ་ནས་ལས་ཀྱི་ཕྱག་རྒྱ་དང་ཆོས་ཀྱི་ཕྱག་རྒྱ་དང་དམ་ཚིག་གི་ཕྱག་རྒྱ་དང་ཕྱག་རྒྱ་ཆེན་པོ་བཞི་ཞེས་ཀྱང་གསུངས་ཟེར་བ་རེད། ད་འདི་བཞི་དེ་དཔེ་མང་པོ་རེད། ད་དེ་འདི་བཞག་འགྲིག་རེད། འདི་འདྲས་གསུང་གི་འདུག་ཟེར་བ་རེད། དེ་ལ་སོགས་པའི་སྒོམ་གྱི་རིམ་པ་མང་པོ་ཡོད་པ་ཡིན་ན་ཡང་། སངས་རྒྱས་དང་གྲུབ་ཐོབ་རྣམས་ཐམས་ཅད་ཀྱི་མཐར་ཐུག་གི་དགོངས་པ་དེ་གཅིག་རེད། ལྟ་བ་གཅིག་རེད། ཡེ་ཤེས་གཅིག་ལ་གནས་པ་རེད། དེ་ལྟ་བུའི་ཡེ་ཤེས་འདི་ཐམས་ཅད་བསྡུས་ན། དབང་དང་། དེ་ནས་མདོར་ན་སངས་རྒྱས་ལ་ཡོད་པའི་ཡེ་ཤེས་ལྟ་བ་ཡིན་ནའི་རེད། གྲུབ་ཐོབ་ལ་ཡོད་པའི་ཡེ་ཤེས་ཡིན་ནའི་ལྟ་བ་ཡིན་ནའི་འདི་ཚོ་ཚང་མ་བསྡུས་བཞག་པ་ཡིན་ན། དབང་བཞི་དང་རིམ་པ་གཉིས་ཀྱི་ཏིང་ངེ་འཛིན་བྱེ་བྲག་ཡིན་ཏེ། དབང་བཞི་དང་རིམ་གཉིས་བསྒོམས་པ་ལ་བརྟེན་ནས་བྱུང་བའི་གནས་ལུགས་རྟོགས་པའི་ཡེ་ཤེས་ཀྱི་ནང་ཚན་རེད་ཟེར་དགོས་རེད། ད་ཕྱག་རྒྱ་ཆེན་པོའི་ཡེ་ཤེས་དང་པོ་སྐྱེ་ས་དེ་མཐོང་ལམ་ནས་འགོ་བཙུགས་དགོས་རེད། མཐོང་ལམ་ནས་ཡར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 ་འགྲོ་དུས་མཐར་ཐུག་རྫོགས་པའི་སངས་རྒྱས་བར་དུ་ཡོད་རེད་ཟེར་དགོས་རེད། འདིའི་གནད་ཟབ་མོ་སྟེ། ཨ་ནི་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་བ་འདི། དེ་ནི་དཀའ་གནད་རྒྱས་ཤིང་རྒྱས་པ་ཞིབ་ཆ་འདྲ་པོ་དེ་ཚོ་གསང་སྔགས་ཀྱི་སྐབས་སུ་འབྱུང་བས་གསང་སྔགས་སྐབས་སུ་བཤད་ཡ་རེད་མ་གཏོགས། དེ་ནི་འདིར་མི་བཤད། ཐུབ་པ་དགོངས་གསལ་གྱི་སྐབས་དུ་བཤད་ཀྱི་མེད་ཟེར་བ་རེད། ད་མདོར་ན་མདོར་བསྡུས་ན། དེ་ནི་ཕྱག་རྒྱ་ཆེན་པོ་ཟེར་བ་དེ་ཡིན་ན་ཟེར་བ། ད་ཕྱག་རྒྱ་ཆེན་པོ་ཡང་ན་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཡིན་ན། གསང་སྔགས་བླ་མེད་ཀྱི་དབང་དང་རིམ་གཉིས་ཉམས་སུ་བླངས་པ་ལ་བརྟེན་ནས་འབྱུང་དགོས་ཀྱི་རེད་ཟེར་བ། ད་ཐ་མ་བསྡུས་པ་རེད། གོང་དུ་ཤེས་དང་མ་ཤེས་ན། ཨ་ནི་བོད་པ་དེ་ཚོ་གིས་དེ་ནི་གནས་ལུགས་སྤྲོས་བྲལ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་མིང་བཏགས་པ་རེད། མ་འགྲིག་གཙོ་བོ་འདི་རེད། གནས་ལུགས་སྤྲོས་བྲལ་བསྒོམ་པ་ལ་མིང་ཕྱག་རྒྱ་ཆེན་པོ་བཏགས་པ་དེ་རེད། དེ་འགྲིག་གི་མི་འདུག་ཟེར། ཕྱག་རྒྱ་ཆེན་པོ། ཨ་ནི་ཕྱག་རྒྱ་ཆེན་པོ་ཟེར་མཁན་དེ་མདོ་ལ་རྩ་ནས་མ་གསུངས་པ་རེད། རྒྱུད་སྡེ་འོག་མ་ལ་རྩ་ནས་མ་གསུངས་པ་རེད། ཏོག་ཙམ་ཡོད་ན་ཡང་ཕྱག་རྒྱ་ཆེན་པོ་མཚན་ཉིད་པ་མ་རེད་ཟེར་བ་ད་དེ་རེད། བྱས་ཙང་ད་མདོ་ཧྲིལ་གྱིས་བསྡུས་བཤད་པ་ཡིན་ན། ཕྱག་རྒྱ་ཆེན་པོ་ཡིན་ན་གསང་སྔགས་བླ་མེད་ཀྱི་དབང་བཞི་དང་རིམ་གཉིས་ཉམས་སུ་བླངས་པ་ལ་བརྟེན་ནས་འབྱུང་དགོས་པས་ཁྱབ་པ་རེད་ཟེར་བ་རེད། དེ་ནས་མིང་བཏགས་པ་དེ་འདྲའི་འདུག་ད་འདུག་ཟེར། མིང་བཏགས་ཡོད་ན་ཡང་མིང་བཏགས་ཚད་ཐམས་ཅད་མཚན་ཉིད་པ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་བ་རེད། དཔེར་ན་དུད་འགྲོ་ལ་ཡང་ཨ་ནི་མིའི་མིང་བཏགས་པ་ཡོད་རེད་དེ། དེ་དུད་འགྲོ་དེ་མི་ཆགས་ཀྱི་མ་རེད་ཟེར་བ་རེད། དཔེར་ན་གློ་བུར་བ་ལ་སོགས། གློ་བུར་བ་ཟེར་ན་དེ་རེད། ཐག་རིང་དུ་སྨུག་པ་འདྲ་བོའམ། དེ་ནས་རླངས་པ་འདྲ་བོ། རླངས་པའི་བཟོ་ལྟ་འདྲ་བོ་དེ་འདྲ་མཚམས་མཚམས་ལ་དུ་བ་ཟེར་ལབ་ཀྱི་རེད་ཟེར་བ་རེད། གློ་བུར་བ་སྟེ། དེ་ནས་སྨུག་པ་ཐག་རིང་དུ་མཐོང་བའི་སྨུག་པ་འདྲ་བོའམ་རླངས་པའི་བཟོ་འདྲ་བོ་དེ་ཚོ་ལ་མཚམས་མཚམས་ལ་དུ་བ་ཟེར་མིང་བཏགས་ད་བཏགས་ཀྱི་རེད་ཟེར། བཏགས་ན་ཡང་དུ་བ་མཚན་ཉིད་པ་མ་རེད་ཟེར་བ་རེད། བྱས་ཙང་གློ་བུར་བ་ལ་སོགས་པ་ལ་དུ་བ་ཞེས་མིང་བཏགས་པ་ཡིན་ན་ཡང་མེ་ལས་མི་སྐྱེ་བའི་ཕྱིར་ཏེ། མེ་ལས་མ་བྱུང་བ་ཡིན་དུས་ཨ་ནི་གློ་བུར་བ་ལ་སོགས་པ་དེ་དུ་བ་མཚན་ཉིད་པ་མ་ཡིན། དུ་བ་མཚན་ཉིད་པ་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཨ་ནི་ག་སོ་རེད། རྒྱུད་སྡེ་འོག་མའི་སྐབས་སུ་ལྷ་ཡི་སྐུ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་མིང་བཏགས་ཡོད་རེད་དེ། ལྷ་ཡི་སྐུ་མཚན་ཉིད་པ་མ་རེད་ཟེར་བ་རེད། ལྷ་ཡི་སྐུ་མཚན་ཉིད་ག་རེ་ཟེར་ན། རྒྱུད་སྡེ་འོག་མའི་སྐབས་སུ་ལྷ་ཡི་སྐུ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་ཟེར་མིང་བཏགས་ཡོད་རེད་དེ། ཕྱག་རྒྱ་ཆེན་པོ་མཚན་ཉིད་པ་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཕྱག་རྒྱ་ཆེན་པོ་མཚན་ཉིད་པ་ཡིན་ན་དབང་དང་རིམ་གཉིས་ལ་བརྟེན་ནས་འབྱུང་དགོས་ཀྱི་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། ཨ་ནི་ཐག་རིང་གི་གློ་བུར་བ་ལ་མིང་དུ་བ་བཏགས་ན་ཡང་དུ་བ་མཚན་ཉིད་པ་མ་རེད་ཟེར་བ་རེད། ག་རེ་ཟེར། དུ་བ་མཚན་ཉིད་པ་ཡིན་ན་མེ་ལས་འབྱུང་དགོས་ཀྱི་རེད་ཟེར་བ་རེད། དཔེ་དེ་ནང་བཞིན། རྒྱུད་སྡེ་འོག་མའི་སྐབས་སུ་ཨ་ནི་དེ་རེད་བ། ལྷ་ཡི་སྐུ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་ཟེར་མིང་བཏགས་ཡོད་རེད་དེ། ཡིན་ན་ཡང་ཕྱག་རྒྱ་ཆེན་པོ་མཚན་ཉིད་པ་མ་རེད། ཕྱག་རྒྱ་ཆེན་པོ་མཚན་ཉིད་པ་ཡིན་ན་དབང་དང་རིམ་གཉིས་ལ་བརྟེན་ནས་འབྱུང་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་དབང་བཞི་ཟེར་མཁན་དེ་རྒྱུད་སྡེ་འོག་མ་ལ་ཡོད་མ་རེད། རིམ་པ་གཉིས་ཟེར་མཁན་དེ་རྒྱུད་སྡེ་འོག་མ་ལ་ཡོད་མ་རེད་ཟེར་བ་རེད། ཡང་ན། བྱའི་སྐད་མིས་འདོན་ཟེར་ཡང་ཟེར། བྱའི་སྐད་མིས་འདོན། བྱ་སྐད་མིས་རྒྱབ་ཆོག་གི་རེད་ཟེར་ལབ་ན་ཡང་། བྱ་ཡི་སྐད་ཀྱི་ལད་མོ་བྱས་པ་ཙམ་རེད་མ་གཏོགས་པའི། ཡང་ན་མིའི་ཁ་ནས་མར་ཐོན་དེ་བྱ་སྐད་མཚན་ཉིད་པ་མ་རེད་ཟེར། ག་རེ་ཟེར་ན། བྱ་སྐད་བྱ་ཉིད་ཀྱི་ཁ་ནས་འབྱུང་གི། བྱ་སྐད་བྱ་རང་གི་ཁ་ནས་ཡོང་དགོས་རེད་མ་གཏོགས་མིའི་ཁོག་ནས་ཟེར། མིའི་ཁ་ནས་འབྱུང་མི་སྲིད་པ་རེད་ཟེར་བ་རེད། ཡིན་ནའི་མིང་བཏགས་ཀྱི་རེད་ཟེར་བ་རེད། མི་གིས་བྱ་ཡི་སྐད་ཀྱི་ལད་མོ་བྱས་པ་ལ་དེ་ནི་བྱ་སྐད་ཟེར་མིང་བཏགས་པ་རེད་དེ། མིང་བཏགས་པ་ཙམ་གྱིས་མཚན་ཉིད་པ་ཡིན་པས་ཁྱབ་པ་ཡོད་མ་རེད། བྱ་སྐད་མཚན་ཉིད་པ་དེ་བྱ་ཡི་ཁ་ནས་ཐོན་དགོས་རེད་ཟེར་བ་རེད། དཔེ་དེ་བཞིན་དུ། ཨ་ནི་རྒྱུད་སྡེ་འོག་མ་ལ་ལྷ་ཡི་སྐུ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་མིང་བཏགས་པ་ཡོད་ད་ཡོད་རེད་དེ། ཨ་ནི་ཕྱག་རྒྱ་ཆེན་པོ་མཚན་ཉིད་པ་ཆགས་ཀྱི་མ་རེད། ཕྱག་རྒྱ་ཆེན་པོ་མཚན་ཉིད་པ་ཆགས་དགོས་ན་དབང་དང་རིམ་གཉིས་ལ་བརྟེན་ནས་འབྱུང་དགོས་ཀྱི་རེད་ཟེར་བ་རེད། ད་དེ་ནི་ད་གཅིག་པར་དཔེ་དེ་ཡི་ད་དཔེ་གཉིས་བཞག་པ་རེད་བ། གློ་བུར་བ་དང་གློ་བུར་བ་དེ་ལ་དུ་བ་མིང་བཏགས་ན་ཡང་དུ་བ་མཚན་ཉིད་པ་མ་རེད། ག་རེ་ཟེར་ན་མེ་ལས་བྱུང་མི་འདུག་ཟེར་བ་རེད། ཨ་ནི་མི་གི་བྱ་སྐད་ལད་མོ་བྱས་པ་དེ་ལ་བྱ་སྐད་ལབ་ལབ་ཀྱི་རེད་དེ། བྱ་སྐད་མཚན་ཉིད་པ་མ་རེད། བྱ་སྐད་མཚན་ཉིད་པ་དེ་བྱ་རང་གི་སྐད་ནས་ཡོང་བྱ་རང་གི་ཁ་ནས་ཡོང་དགོས་རེད་མ་གཏོགས་མིའི་ཁ་ནས་ཡོང་ཡ་ཞིག་ད་མ་རེད་ཟེར། ཨ་ནི་དཔེ་གཉིས་བཤད་པ་དེ་བཞིན་དུ། ཕྱག་རྒྱ་ཆེན་པོ་བསྒོམ་ཟེར་ཡང་ཟེར། ད་རྒྱུད་སྡེ་འོག་མའི་སྐབས་སུ་ལྷ་ཡི་སྐུ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་བསྒོམ་ཟེར་བ་ཡིན་ན་ཡང་། འདི་ཕྱག་རྒྱ་ཆེན་པོ་མཚན་ཉིད་པ་མ་རེད་ཟེར་བ་རེད། ཕྱག་རྒྱ་ཆེན་པོ་མཚན་ཉིད་པ་ག་འདྲ་རེད་ཟེར་ན། གསང་སྔགས་བླ་མེད་ཀྱི་དབང་བཞི་དང་རིམ་པ་གཉིས་ཀྱི་ཏིང་ངེ་འཛིན་ལ་བརྟེན་ནས་བྱུང་བའི་ཡེ་ཤེས་རེད་འདུག་རེད། དེ་ལྟ་བུའི་དེ་ནི་རྒྱུད་སྡེ་འོག་མའི་གི་སྐབས་སུ་ཕྱག་རྒྱ་ཆེན་པོ་ལྷ་ཡི་སྐུ་བསྒོམ་པ། དེ་ཚོ་རིམ་པ་གཉིས་ཀྱི་ཡེ་ཤེས་ལས་མ་སྐྱེས། དབང་དང་རིམ་གཉིས་ཀྱི་ཡེ་ཤེས་ལས་མ་སྐྱེས་པའི་ཕྱིར་ན། ཨ་ནི་ཚེ་འདི་ལ་འཚང་རྒྱ་བའི་ཕྱག་རྒྱ་ཆེན་པོ་དངོས་མ་ཡིན་ཙང་། ཚེ་འདི་ལ་སངས་རྒྱས་ཀྱི་ཚེ་འདི་ལ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཐོབ་པའི་རྒྱུར་གྱུར་པའི་ཨ་ནི་ཕྱག་ཆེན་ཡེ་ཤེས་དངོས་དེ་མ་རེད་ཟེར་བ་རེད། ད་འདི་ལ་ཕྱག་རྒྱ་ཆེན་པོ་བསྒོམ་ན་ཡང་བསྒོམ་ཟེར་ཡང་ཟེར་དུས་གཉིས་གོ་དགོས་རེད་བ། སྔ་རབས་པའི་གི་འདོད་པ་ལྟར་དུ། ཆོས་ཀྱི་གནས་ལུགས་སྤྲོས་བྲལ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་བསྒོམ་ཟེར་བ་ཡིན་ན་ཡང་། ཕྱག་རྒྱ་ཆེན་པོ་མཚན་ཉིད་པ་མ་རེད་ཟེར་བ་རེད། ད་ག་ནང་བཞིན་རྒྱུད་སྡེ་འོག་མའི་སྐབས་སུ་ལྷ་ཡི་སྐུ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་བསྒོམ་ཟེར་བ་ཡིན་ན་ཡང་ཕྱག་རྒྱ་ཆེན་པོ་མཚན་ཉིད་པ་ཆགས་ཀྱི་མ་རེད་ཟེར་གོ་རྒྱུ་གཉིས་རེད། ད་དཔེ་གཉིས་ཡོད་པ་ནས་དོན་གཉིས་གོ་ན་འགྲིག་ཡང་ན་དེ་བཞིན་དུ་ཕྱག་རྒྱ་ཆེན་པོ་བསྒོམ་ཟེར་ཡང་ཟེར་དུས་བོད་སྔ་རབས་པ་ལྟར་བྱས་པ་ཡིན་ན། དེ་ནི་གནས་ལུགས་སྤྲོས་བྲལ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་བསྒོམ་ཟེར་བ་ཡིན་ན་ཡང་ཕྱག་རྒྱ་ཆེན་པོ་མཚན་ཉིད་པ་ཆགས་ཀྱི་མ་རེད་ཟེར་བ། ད་ནང་བཞིན་རྒྱུད་སྡེ་འོག་མའི་སྐབས་སུ་ལྷ་ཡི་སྐུ་བསྒོམ་པ་ལ་ཕྱག་རྒྱ་ཆེན་པོ་བསྒོམ་ཟེར་ན་ཡང་ཕྱག་རྒྱ་ཆེན་པོ་དེ་ནི་ཆགས་ཀྱི་མ་རེད་ཟེར་བ་རེད། མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན། དེ་ནི་ཕྱག་རྒྱ་ཆེན་པོ་མཚན་ཉིད་པ་ཡིན་ན། རིམ་གཉིས་ཀྱི་ཡེ་ཤེས་ལས་མ་སྐྱེས་པའི་ཕྱིར་ཏེ། དབང་དང་རིམ་གཉིས་ལ་བརྟེན་ནས་འབྱུང་དགོས་ཀྱི་ཡོད་རེད། དབང་བཞི་དང་རིམ་པ་གཉིས་ལ་བརྟེན་ནས་འབྱུང་དགོས་ཀྱི་ཡོད་རེད། ད་ལྟའི་གི་དེ་ནི་སྤྲོས་བྲལ་བསྒོམ་པ་ཙམ་ལ་ཕྱག་རྒྱ་ཆེན་པོ་བསྒོམ་ཟེར་བ་ལྟ་བུ། ལྷ་ཡི་སྐུ་བསྒོམ་པ་ལ་ཕྱག་རྒྱ་བསྒོམ་ཟེར་བ་དེ་ཚོ། རིམ་པ་གཉིས་ཀྱི་ཡེ་ཤེས་ལས་མ་སྐྱེས་པའི་ཕྱིར་ཟེར་ན། དབང་བཞི་དང་རིམ་གཉིས་བསྒོམ་པ་ལ་བརྟེན་ནས་མ་བྱུང་བ་ཡིན་དུས་སྐབས་ལ། ཚེ་འདི་ལ། ཨ་ནི་ཚེ་འདི་ལ་འཚང་རྒྱ་བའི་ཕྱག་རྒྱ་ཆེན་པོ། ཚེ་འདི་རང་རང་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་རྒྱུར་གྱུར་པའི་ཨ་ནི་ཕྱག་རྒྱ་ཆེན་པོའི་ཡེ་ཤེས་དངོས་མ་ཡིན་ནོ་ཟེར་བ་རེད། ད་མདོར་ན་མདོ་ཧྲིལ་གྱིས་བསྡུས་ཡོང་དུས་སྒང་ལ། ཕར་ཕྱིན་ཐེག་པ་དང་རྒྱུད་སྡེ་འོག་མ་གསུམ་གྱི་ལུགས་ལ། ལྟ་བ་ཕྱག་རྒྱ་ཆེན་པོ་རྩ་ནས་གསུངས་མེད་ཟེར་བ་རེད། ལྟ་བ་ཕྱག་རྒྱ་ཆེན་པོ་མཚན་ཉིད་པ་ཅིག་རྩ་ནས་མེད་ཟེར་གྱི་ཡོད་རེད། མེད། བྱས་ཙང་དེ་ནས་ག་ཚོད་རེད་དེ་ང་ཚོ་འདི་འདུག་བ། ཀྱེ་རྡོར་རྒྱུད་ནང་ལ་གསང་བ་ལས་ཀྱང་ཆེས་ཤིན་ཏུ་གསང་བ་གསུངས་པ་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནས་ཕྱག་རྒྱ་ཆེན་པོའི་ལྟ་བ། ལྟ་བ་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་ཏེ། ཚེ་འདི་ལ་འཚང་རྒྱ་བའི་ཕྱག་རྒྱ་ཆེན་པོ་དངོས་མ་ཡིན་ནོ་ཟེར་དུས། ཨ་ནི་ཚེ་འདི་རང་ལ་སངས་རྒྱས་གོ་འཕང་ཐོབ་ཐུབ་པའི་རྒྱུ་བྱེད་ཐུབ་མཁན་གྱི་ལྟ་བ་ཕྱག་རྒྱ་ཆེན་པོའི་ཡེ་ཤེས་ཟེར་མཁན་དེ། ཨ་ནི་ཉན་ཐོས་ལ་རྩ་ནས་མ་བཤད་པ་ཡིན་དུས། དེ་ནས་དེ་ལ་ཟེར་དགོས་རེད། ཨ་ནི་གསང་བ་ཟེར་དགོས་རེད། ཉན་ཐོས། ཐེག་པ་ཆེན་པོ་ཕ་རོལ་ཏུ་ཕྱིན་པའི་ལུགས་ལ་རྩ་ནས་མ་བཤད་པ་ཡིན་དུས་ཆེས་གསང་བ་ཟེར་དགོས་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་གྱི་རྒྱུད་གསུམ་ལ་རྩ་ནས་མ་བཤད་པ་ཡིན་དུས་དེ་ནི་མ་བཤད་པ་ཡིན་དུས་སྐབས་ལ་དེ་ཆེས་ཤིན་ཏུ་གསང་བ་ཟེར་གྱི་ཡོད་རེད་ཟེར་དགོས་རེད། ད་དེ་རེད། ཀྱེ་རྡོ་རྗེ་རྒྱུད་ནང་ལ་དེ་གསུངས་འདུག་གསང་བ་ལས་ཀྱང་རྗེ་བཙུན་གསང་བ་ལས་ཀྱང་ཆེས་ཤིན་ཏུ་གསང་བ་ཟེར་འདུག་དེ་རེད་ཟེར་དགོས་རེད། ཚེ་འདི་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་རྒྱུར་གྱུར་པའི་ལྟ་བ་ཕྱག་རྒྱ་ཆེན་པོའི་ཡེ་ཤེས་དེ། ཨ་ནི་ཉན་ཐོས་ལ་ཐེག་དམན་ལ་རྩ་ནས་མ་གསུངས་པ་ཡིན་དུས་གསང་བ། ཐེག་པ་མདོ་ཕ་རོལ་ཏུ་ཕྱིན་པའི་ཐེག་ཆེན་ལ་རྩ་ནས་མ་གསུངས་པ་ཡིན་དུས་དེ་ནི་ཤིན་ཏུ་གསང་བ། ཨ་ནི་རྒྱུད་སྡེ་འོག་མ་གསུམ་ལ་རྩ་ནས་མ་གསུངས་པ་ཆེས་ཤིན་ཏུ་གསང་བ་ཟེར་གྱི་རེད་ཟེར་བ། ཨོ་ད་འདི་རེད། མདོར་ན་ང་ཚོ་འདི་རྩོད་པ་རྒྱག་ཡ་འདྲ་བོ་དེ་འདི་རེད། སྐབས་དོན་འདྲ་བོ་དེ། བོད་པ་དེ་ཚོ་གིས་གནས་ལུགས་སྤྲོས་བྲལ་སྟོང་པ་ཉིད་བསྒོམ་པ་ཙམ་ལ་ཕྱག་རྒྱ་ཆེན་པོ་བསྒོམ་ཟེར་མིང་བཏགས་པ་རེད་དེ་དེ་འགྲིག་མི་འདུག་ཟེར་བ། ཕྱག་རྒྱ་ཆེན་པོ་མིང་བཏགས་པ་དེ་རྩ་ནས་འགྲིག་མི་འདུག་ཟེར། ཕྱག་རྒྱ་ཆེན་པོ་མཚན་ཉིད་པ་ཡིན་ན་གསང་སྔགས་བླ་མེད་ནས་བྱུང་བའི་ཡེ་ཤེས་ཡིན་པས་ཁྱབ་པ་རེད་དེ་བ་རེད། དེ་ནི་ཐེག་དམན་ལ་དེ་ནི་ ཆ་རྐྱེན་དུ་དབང་བཞི་དང་རིམ་གཉིས་ཀྱི་ཆ་རྐྱེན་ཡོད་མ་རེད། དེ་ནས་ཐེག་པ་མདོ་ཕ་རོལ་ཏུ་ཕྱིན་པ་ལ་ཡང་དབང་བཞི་དང་རིམ་གཉིས་ཀྱི་ཆ་རྐྱེན་ཡོད་མ་རེད། རྒྱུད་སྡེ་འོག་མ་གསུམ་ལ་དབང་བཞི་དང་རིམ་གཉིས་ཀྱི་ཆ་རྐྱེན་མེད་པ་ཡིན་དུས་ཨ་ནི་ཕྱག་རྒྱ་ཆེན་པོ་མཚན་ཉིད་པ་རྩ་ནས་ཆགས་ཀྱི་མ་རེད་ཟེར་བ་རེད། འདིར་རྒྱུད་སྡེའི་རིམ་པ་དེ་ཙམ་ཞིག་སྟེ། གོང་དུ་གསང་སྔགས་ཀྱི་སྐོར་ཅུང་ཟད་མ་ཤེས་པ་ཡིན་ན། དེ་ནི་མུ་སྟེགས་པའི་སྒོམ་དང་གཅིག་ཉན་ཐོས་ཀྱི་སྒོམ་དང་གཉིས། སེམས་ཙམ་པའི་སྒོམ་དང་གསུམ། དབུ་མ་པའི་སྒོམ་དང་བཞི། གསང་སྔགས་ཀྱི་སྒོམ་དང་ལྔ། དེ་ཚོ་གི་ཁྱད་པར་མི་ཤེས། འདྲེས་འགྲོ་གི་རེད། རྩ་ནས་ཧ་གོ་མ་འདྲ་བ་ཧ་གོ་མ་རེད་ཟེར། ད་གོང་དུ་རྒྱུད་སྡེའི་སྐོར་ཅུང་ཟད་བཤད་ཤེས་པ་རེད། རྒྱ་ཆེན་པོ་གང་བཤད་ཡོད་མ་རེད། རྒྱུད་སྡེའི་སྐོར་ཅུང་ཟད་བཤད་པ་རེད། དེ་འདྲའི་ཅིག་མ་ཤེས་པ་ཡིན་ན། ཨ་ནི་མུ་སྟེགས་པའི་སྒོམ་དང་ཉན་ཐོས་ཀྱི་སྒོམ་དང་སེམས་ཙམ་པའི་སྒོམ་དང་དེ་ནས་དབུ་མའི་སྒོམ་དང་གསང་སྔགས་སྒོམ་དེ་ཚོ་ལ་མ་འདྲེས་པའི་ཁྱད་པར་ཡོད་པ་རྩ་ནས་ཤེས་ཐུབ་ཀྱི་མ་རེད་ཟེར་བ་རེད། བྱས་ཙང་འདིར་རྒྱུད་སྡེའི་རིམ་པ་དེ་ཙམ་ཞིག་སྟེ། གོང་དུ་གསང་སྔགས་ཀྱི་སྐོར་ཅུང་ཟད་བཤད་པ་རེད། དེ་ཙམ་ཤེས་མ་ཐུབ་ན། དེ་ནི་མུ་སྟེགས་པའི་སྒོམ། ཉན་ཐོས་དེ་ཐེག་དམན་གྱི་སྒོམ། སེམས་ཙམ་པའི་སྒོམ། དེ་ནི་སེམས་ཙམ་པའི་ནང་ནས་སེམས་ཙམ་རྣམ་སྨིན་པ་ལྟ་བུའི་སྒོམ། དབུ་མ་པའི་སྒོམ། ཨ་ནི་གསང་སྔགས་སྒོམ་དེ་ཚོའི་བར་ལ་ཁྱད་པར་མི་ཤེས་ཟེར་ན་ཁྱད་པར་ཡོད་པ་མི་ཤེས་པ་གཅིག་ཆགས་འགྲོ་གི་རེད་ཟེར་བ་རེད། འདི་སྒོམ་གྱི་གྲུབ་མཐའ་དེ་ཚོ་ལ་སྒོམ་གྱི་ཁྱད་པར་མ་འདྲ་བ་ཞེ་པོ་ཡོད་པར་རྩ་ནས་ཧ་མ་གོ་བ་དེའི་རྐྱེན་གྱིས་མུན་སྤྲུལ་དུ་སྟེ། བོད་པ་བླུན་པོ་ཁ་ཤས་ཀྱིས་གྲུབ་མཐའ་གསར་པ་བཟོས་ནས་གྲུབ་མཐའ་གསར་པ་བཟོས། ཨ་ནི་ཁོ་རང་གི་སློབ་མ་ཚོ་ཉམས་ལེན་བྱེད་བཅུག་ཉམས་ལེན་བྱེད་བཅུག་ནས་དེ་ནས་ཉམས་ལེན་བྱེད་བཅུག་པ་རེད། བྱས་ཙང་ཉམས་སུ་བླངས་ནས་གསང་སྔགས་ཕྱག་རྒྱ་ཆེན་པོ་སྟེ། ཉམས་སུ་བླངས་པའི་ཨ་ནི་གསང་སྔགས་ཀྱི་ཉམས་ལེན་དེ་ལ་མིང་ཕྱག་རྒྱ་ཆེན་པོ་བཏགས་བཞག་པ་འདི་མུ་སྟེགས་པའི་སྒོམ་དང་འདྲ་བ། མུ་སྟེགས་པའི་སྒོམ་དང་གཅིག་པ་གཅིག་རྐྱང་འདྲ་པོ་ཅིག་བྱུང་བ་རེད། དེ་འདྲའི་བྱུང་མཁན་བག་རེ་དེ་ཁ་ཤས་ཁ་ཤས་ཡོད་པ་ཆོས་རྗེ་ས་སྐྱ་པཎྜི་ཏས་མཐོང་བ་ཡིན་དུས། ཨ་ནི་དེ་འདྲའི་རྙོག་དྲ་དེ་མ་ཡོང་པའི་ཐབས་ཤེས་ལ་ཨ་ནི་གོང་དུ་གསང་སྔགས་སྐོར་དེ་ཅུང་ཟད་བཤད་པ་ཡིན་ཟེར་བ་རེད། ད་འདི་སྙིང་དོན་ག་རེ་རེད་ཟེར་དུས། དེ་རེད། གོང་དུ་གསང་སྔགས་ཀྱི་སྐོར་ཏོག་ཙམ་བཤད་པར་ཟུར་ཙམ་བཤད་རེད། རྒྱ་ཆེན་པོ་གང་ཡང་མ་བཤད་པར་ཟུར་ཙམ་བཤད་ཤེས་པར། ཟུར་ཙམ་བཤད་དགོས་རྒྱུ་མཚན་ག་རེ་རེད་ཟེར་དུས། དེ་འདྲས་མ་བཤད་པ་ཡིན་ན་ཨ་ནི་གྲུབ་མཐའ་དེ་ཚོའི་བར་ལ་ཡོད་པའི་སྒོམ་གྱི་ཁྱད་པར་དེ་ཚོ་རྩ་ནས་ཧ་མ་གོ་བ་ཆགས་འགྲོ་གི་རེད། འདི་ཧ་མ་གོ་བ་ཆགས་འགྲོ་བ་ནང་བཞིན་བོད་པ་འགའ་ཞིག་གིས་ཨ་ནི་རྣམ་རྟོག་གི་གྲུབ་མཐའ་གསར་པ་ཅིག་བཟོས་ནས་ཨ་ནི་ཉམས་ལེན་བྱས་ནས་མིང་ལ་ཕྱག་རྒྱ་ཆེན་པོ་ཡིན་ཟེར་བཏགས་བཞག་པ་རེད། དེ་འདྲའི་ཕྱག་རྒྱ་ཆེན་པོ་དེ་མུ་སྟེགས་པའི་སྒོམ་དང་འདྲ་བ་ཅིག་ཆགས་སོང་བ་རེད། དེ་འདྲའི་སྒོམ་དང་འདྲ་བ་ཆགས་པ་ཁ་ཤས་མཐོང་བ་ཡིན་དུས་ཨ་ནི་ཀུན་སློང་སེམས་བརྩེ་བས་མ་བཟོད་ནས་རྒྱུད་སྡེའི་རིམ་པ་ཅུང་ཟད་ཅིག་བཤད་བཞག་པ་ཡིན་ཟེར་བ་རེད། མདོར་ན་འདིར་རྒྱུད་སྡེའི་རིམ་པ་དེ་ཙམ་ཞིག་མ་ཤེས་ན་སྟེ། གོང་དུ་ཨ་ནི་གསང་སྔགས་རྒྱུད་སྡེའི་རིམ་པ་དེ་ཙམ་ཅིག་བཤད་པ་རེད། དེ་ཙམ་ཅིག་བཤད་མ་ཐུབ་པ་ཡིན་ན། ཨ་ནི་མུ་སྟེགས་པའི་སྒོམ་དང་ཉན་ཐོས་ཀྱི་སྟེ་ཐེག་དམན་གྱི་སྒོམ་དང་སེམས་ཙམ་པའི་སྒོམ་དང་དབུ་མ་པའི་སྒོམ་དང་། དེ་ནས་གསང་སྔགས་ཀྱི་སྒོམ་གྱི་ཁྱད་པར་མི་ཤེས། གསང་སྔགས་ཀྱི་སྒོམ་གྱི་ཁྱད་པར་མི་ཤེས་པ་ཆགས་འགྲོ་གི་རེད། འདི་མི་ཤེས་པའི་རྐྱེན་གྱིས་མུན་སྤྲུལ་དུ་དེ་བོད་པ་དེ་ཚོ་གིས་ཨ་ནི་གྲུབ་མཐའ་གསར་པ་ཅིག་རྣམ་རྟོག་གིས་བཟོས་ནས། ཉམས་སུ་བླངས་ན་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་སྟེ། དེ་ཉམས་ལེན་བྱས། ཉམས་ལེན་དེ་མིང་ལ་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོ་ཡིན་ལབ་ཀྱི་འདུག་སྟེ། དེ་འདྲའི་གསང་སྔགས་ཀྱི་ཕྱག་རྒྱ་ཆེན་པོའི་ལབ་པས་དེ་མུ་སྟེགས་པའི་སྒོམ་དང་འདྲ་བ། མུ་སྟེགས་པའི་སྒོམ་དང་ཁྱད་པར་མེད་པ་གཅིག་པ་འདྲ་པོ་ཅིག་ཡིན་ཆགས་པ་ཅིག་རེད། དེ་འདྲའི་ཆགས་ནས་ཉམས་ལེན་བྱེད་པ་བག་རེ་དེ་ནི་ཁ་ཤས་ཁ་ཤས་ཉམས་ལེན་བྱེད་ཀྱི་ཡོད་པ་ཁོང་གིས་མཐོང་བས། བྱས་ཙང་ད་ཕྱིན་ཆད་དེ་འདྲའི་མ་ཡོང་བའི་ཆེད་དུ་ཨ་ནི་གསང་སྔགས་སྐོར་ཅུང་ཟད་བཤད་པ་ཡིན་ནོ་ཟེར་བ་རེད། ད་རྒྱས་པ་འདིར་བཤད་ཐུབ་ཀྱི་མ་རེད་ཟེར། གསང་སྔགས་སྐོར་དེ་རྒྱས་ཤིང་རྒྱས་པར་བླ་མའི་ཞལ་ལས་ཤེས་པར་བྱའོ་ཟེར། རང་གི་བླ་མའི་སྐུ་མདུན་དུ་བཅར་ནས་ཨ་ནི་དེ་དུས་ཉན་ནས་ཤེས་པར་བྱ་དགོས་རེད་ཟེར་བ་རེད། འོ་ད་འདི་བར་དུ་ད་ལྟ་དེ་ས་བཅད་དང་པོ་དེ་འཁྲུལ་པའི་འཆལ་བའི་ཤེས་རབ་འགག་པ་ཟེར་ཏེ། འཆལ་བའི་ཤེས་རབ། འཁྲུལ་པའི་ཤེས་རབ་འགག་པ་ཟེར་ཕྱིན་པ་རེད། ད་འདི་ཐུབ་པ་དགོངས་གསལ་ནང་ནས་གོ་ཁག་ཤོས་འདི་ཚོ་རེད། འདི་ས་བཅད་འདི་རེད། འཁྲུལ་པའི་ཤེས་རབ་འགག་པ་ཟེར་ཏེ། དེ་ནི་ཡིན་ནའི་ད་མགྱོགས་པོ་འདྲ་བོ་ཆགས་པ་ཡིན་དུས་ཨ་ནི་ང་ཚོ་ལྷོད་པོ་གང་བྱུང་བ་ཡོད་མ་རེད། ཨ་ནི་མ་འོངས་པ་དུས་ཚོད་བྱུང་ན་ཡང་ཟུར་དུ་འདི་ཟུར་དུ་སྦྱང་ཐུབ་ན་ཡག་པོ་ཡོད་རེད། ད་ལྟ་འདི་ད་གོ་ཁག་ཤོས་འདི་ཚོ་རེད། དེ་བར་མ་དེ་བར་དེ་གོ་ལས་སླ་བ་རེད། ནམ་རྒྱུན་གྱི་དེ་རེད། ད་འདི་དཀའ་ལས་ཁག་ཁག་འདྲ་བོ་དེ་ད་ལྟ་དེ་རེད། དེ་ས་བཅད་གཉིས་འདུག་བ། འཁྲུལ་པའི་ཤེས་རབ་འགག་པ་དང་མ་འཁྲུལ་པའི་ཤེས་རབ་སྒྲུབ་པ་ཟེར་ཏེ། འཁྲུལ་པའི་ཤེས་རབ་འགག་པ་དེ་རེད། དེ་འཁྲུལ་པའི་ཤེས་རབ་འགག་པར་བྱ་བ་ལ་དེ་ ལས་སླ་པོ་ཡོད་མ་རེད། དེ་འཁྲུལ་པའི་ཤེས་རབ་འགག་པར་བྱ་བ་ལ་གྲུབ་མཐའ་ཡོངས་རྫོགས་སློབ་སྦྱོང་བྱེད་དགོས་རེད། དང་པོ་དེ་ནི་མུ་སྟེགས་པའི་གྲུབ་མཐའ་བཀག་དགོས་རེད། དེ་ནས་བྱེ་བྲག་སྨྲ་བ་མདོ་སྡེ་པ་བཀག་དགོས་རེད། དེ་ནས་སེམས་ཙམ་པའི་གྲུབ་མཐའ་བཀག་དགོས་ཡོད་རེད། དེ་ནས་བོད་ཀྱི་ཆོས་ལུགས་ནོར་བ་ཚང་མ་བཀག་དགོས་ཡོད་རེད། བྱས་ཙང་བཀག་དགོས་ཡིན། དེ་འདྲའི་བཀག་དགོས་པ་ཡིན་དུས་འདི་གཞུང་ཉུང་ཉུང་ཕྱིན་པར་བརྟེན་དོན་དག་གོ་ཁག་པོ་རེད་དེ་བ་རེད། བྱས་ཙང་ཡིན་ན་ཡང་ད་གཞུང་ཆ་ཚང་ཕྱིན་སོང་བ་ཡིན་ན་ཡང་ལས་སླ་པོ་ཆགས་འགྲོ་གི་རེད། ཡང་ན་དུས་ཚོད་ཟུར་དུ་བཏོན་བཞག་པ་ཡིན་ན་ཏོག་ཙམ་དྲག་གི་རེད། འོ་ད་འདི་བར་དུ་ཕྱིན་པ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས།